ད་དེ་རིང་སྤྱི་ལོ་2025གི་སྤྱི་ཟླ་3པའི་གི་ཚེས་པ་3གི་དགོང་དག་རེད། དེ་ནས་ངས་ད་ལྟ་སྙན་ལམ་ལ་སྐར་མ་ཁ་ཤས་ཀྱིས་ད་སྐད་ཆ་ཅིག་ཞུ་ཡག་གི་འབད་བརྩོན་བྱེད་ཡ་ཡིན། ད་དེ་སྐད་ཆ་ཞུ་ཡ་དེ་ག་རེ་ཡིན་ལབ་ན། ཁ་སང་ང་ཚོ་བོད་པ་གི་ལོ་གསར་ཚེས་པ་1། དེ་ནས། གཟའ་པ་སངས་ཀྱི་ཉིན་མོ་དེ་ལ་ད་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་རིའི་སྲིད་འཛིན་ཁྲམ་གཉིས་ཕོ་བྲང་དཀར་པོའི་ནང་ལ་མཇལ་འཕྲད་དང་། དེ་ནས་གསར་འགོད་པའི་མདུན་ས་ལ་ད་གང་ལྟར་མཐའ་མ་དེ་ལ་གདོང་ཐུག་དང་རྩོད་གླེང་ཛ་དྲག་པོ་ཅིག་བྱུང་བའི་གནད་དོན་དང་འབྲེལ་བའི་ཐོག་ལ་བསམ་ཚུལ་ཅིག་ཞུ་ཡ་ཡིན། ད་སྤྱིར་བཏང་ང་རང་གིས་གནད་དོན་དེའི་སྐོར་ལ་སོ་སོ་ཅིག་ནམ་རྒྱུན་རང་དབང་གི་རིན་ཐང་ལ་བརྩི་འཇོག་བྱེད་མཁན་དང་། ད་ཅིག་རྒྱལ་ཁབ་ཀྱི་བདག་དབང་ལ་ཚོར་བ་རྣོན་པོ་ཡོད་མཁན་ཞིག་ཡིན་པའི་ཆ་ནས། ད་ད་ལྟ་ཡུ་ཀེ་རེན་གྱི་ས་ཐོག་ལ་ར་ཤི་ཡ་གིས་བཙན་འཛུལ་བྱས་པའི་གནད་དོན་འདིའི་ཐོག་ལ་སོ་སོ་ཡིན་ན་ད་ཚོར་བ་འདུན་པ། དེ་ནི་སེམས་ཁུར་ཡོད་བསྡད་མཁན་ཞིག་ཡིན་པའི་ཆ་ནས་དེའི་ཐོག་ལ་སྐད་ཆ་ཅིག་ཞུ་ཡག་གི་འདུན་པ་བྱུང་སོང་། དེ་ནི་ངས་ལྷག་པར་དུ་ངས་ད་ལྟ་བརྙན་ནམ་རྒྱུན་གཟིགས་བསྡད་མཁན་དེ་འདྲ་གི་དེ་ནི་དེའི་ཐོག་ལ་ཅིག་ངའི་བསམ་ཚུལ་དང་ལྟ་ཚུལ་ཅིག་ཤེས་ན་ཡག་པོ་འདུག་ཟེར་ད་དེ་འདྲས་གསུང་མཁན་བྱུང་། དེ་བྱེད་དུས་ཙམ་པ་ད་ང་རང་གིས་དེ་ཅིག་ཞུ་དགོས་བསམ་སོང་སྟེ། ཁ་སང་ཉི་མ་གཅིག་གཉིས་ཅིག་ང་ཚོ་སྤུན་ཀྱག་དེ་ཚོ་ལོ་གསར་གྱི་འཛོམས་འཛོམས་བྱས་དེ་འདྲ་བྱས་ནས་ལྷག་ནས་ད་དེ་རིང་བར་དུ་ཞུ་ཐུབ་མ་སོང་། ད་དེ་རིང་སྐད་ཆ་དེ་ཅིག་ཞེ་པོ་ཅིག་ཡག་པོ་ཆགས་ཀྱི་གནད་དོན་གྱི་མི་འདྲ་ཡིན་ན་མི་འདུག་དེ་ད་གོ་བརྡ་ཅིག་འབད་བརྩོན་ཅིག་བྱས་ཡིན། ཟབ་ཀྱི་མ་གཏོང་སུ་ཆེད་དུ། ད་དེ་སྐད་ཆ་དངོས་གཞི་དེ་མ་ཞུས་གོང་ལ་ངས་བོད་པ་རང་ལུང་པ་ལ་ཡོད་མཁན་གྱི་བོད་པ་ཚོ་ལ་དྲན་སྐུལ་ཞུ་ཡ་གཅིག་ལ། ད་དེ་རིང་སྤྱི་ཟླ་3པའི་ཚེས་པ་3སླེབས་ཟིན་པའི་ཆ་ནས། ང་ཚོ་གི་30སྒེར་ལངས་ཀྱི་ཉིན་མོ་རྩ་ཆེན་པོ་དེ་སླེབས་ཡ་ལ་ད་ཉི་མ་བདུན་ཕྲག་གཅིག་མ་གཏོགས་མི་འདུག་དེ་མེད་པའི་ཆ་ནས། ད་དེའི་ཐོག་ལ་དྲན་སྐུལ་ཞུ་ཡ་གཅིག་ལ་30སྒེར་ལངས་དེ། ད་ང་ཚོ་བོད་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར་ཚར་བའི་རྗེས་ལ་དེ་ནི་བོད་ཀྱི་རྒྱལ་ས་ལྷ་ས་ལ་མདོ་དབུས་ཁམས་གསུམ་ཀ་གི་ད་སྤུན་ཟླ་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས། བོད་རང་བཙན་སླར་གསོ་དང་རྒྱལ་ཁབ་དང་དབུ་ཁྲིད་སྲུང་སྐྱོབ་ཀྱི་ཆེད་དུ་ཡར་ལངས་བྱས་པའི་གི་ཉིན་མོ་རྩ་ཆེན་པོ་ཅིག་ཆགས་ཡོད་པའི་ཆ་ནས། ད་དེའི་ཉིན་མོ་དེ་ལ་ང་ཚོ་རང་ལུང་པ་ལ་ཡོད་མཁན་གྱི་བོད་པ་ཚོ། དེ་ནི་སོ་སོ་གི་རང་དབང་གི་རིན་ཐང་དང་བོད་པ་ཅིག་གི་འགན་འཁྲི་སེམས་ལ་བཅངས་པའི་ཐོག་ནས། མཉམ་ཞུགས་ངེས་པར་དུ་གནང་ཡག་གི་དྲན་སྐུལ་ཞུ་གི་ཡོད། ཨ་ནི་ལྷག་པར་དུ་མ་མཐའ་ཡང་མི་ཚང་རེ་ནས་མི་རེ་རེ་ངེས་པར་དུ་མཉམ་ཞུགས་དགོས་པ་དེ་ང་ཚོ་རང་ལུང་པ་ལ་ཡོད་པའི་གི་ད་ལས་འགན་ཅིག་དང་དེའི་རིན་ཐང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འོ་དེ་ད་མཉམ་ཞུགས་ཡོང་གི་དྲན་སྐུལ་ཞུ་གི་ཡོད། ད་དེ་རིམ་པ་འདྲ་བོ་གཅིག་ཡིན། ད་རིམ་པ་གཉིས་པ་ལབ་དགོས་ན་འདྲ། དེ་རིང་གནད་དོན་ཞུ་དགོས་པའི་གཙོ་བོ་དེ་ད་ཁ་སང་ཛེ་ལན་སི་ཀི་དང་ཁྲམ་མཇལ་འཕྲད་ཀྱི་སྐབས་ལ་ད་རྩོད་གླེང་དང་གདོང་ཐུག་བྱུང་ཡག་གི་གནད་དོན་འདྲ་བོ་དེ་ད་སྤྱིར་བཏང་བྱས་པ་ཡིན་ན། ད་དེའི་ཕུགས་ཀྱི་རྒྱབ་ལྗོངས་ལ་ག་རེ་ཡོད་པ་དེ་ད་ང་ཚོས་ཤེས་ཀྱི་ཡོད་མ་རེད། ད་ང་ཚོ་གི་མཐོང་ཡ་དེ་ད་བརྙན་གྱི་ལམ་ནས་ད་ལྟ་གསར་འགོད་པའི་མདུན་ལ་མཐའ་མ་ད་གདོང་ཐུག་དང་རྩོད་གླེང་བྱུང་ཡག་གི་གནད་དོན་འདྲ་བོ་དེ་ང་ཚོས་མཐོང་ཡོད་རེད། ད་དེའི་གོང་ལ་གང་ལྟར་སྲིད་འཛིན་རྣམ་པ་གཉིས་དང་ཁོ་རང་ཚོའི་འབྲེལ་ཡོད་དེ་ཚོ་དུས་ཚོད་རིང་པོ་ལ་གང་ལྟར་བགྲོ་གླེང་ལྷུག་པོ་བྱས་པ་དེ་ད་སྲིད་འཛིན་ཁྲམ་གྱི་སྐད་ཆ་གི་ནང་ལོགས་ནས་གསལ་པོ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་སྤྱིར་བཏང་གི་སྐབས་དེ་དུས་ད་ཅིག་ཛེ་ལན་སི་ཀི་གིས་ཨ་རིའི་སྲིད་འཛིན་གཞོན་པ་ལ་ད་སྐད་ཆ་ཚིག་མཚམས་བཅད་བྱས་ནས། ད་ཁོ་རང་གི་བསམ་ཚུལ་ལབ་ན་དགོས་འདུན་རྩལ་དུ་བཏང་བྱས་ནས་དྲི་བ་གི་ཐོག་ནས། དེ་ནས་ཅིག་ཨ་རིའི་སྲིད་འཛིན་གཞོན་པ་གིས་ད་ད་ལྟའི་དཀའ་ངལ་དེ་ཕྱི་སྲིད་ཀྱི་འབྲེལ་ལམ་གྱི་ཐོག་ནས་དེ་ནི་སེལ་ཡག་གི་སྐད་ཆ་ཅིག་སློང་ཡོང་དུས་ཙམ་པ་ལ་ནི་དེ་ལ་དྲི་བ་དང་འབྲེལ་བྱས་ནས་ད་གདོང་ཐུག་ཏུ་རྩོད་གླེང་བྱུང་ཡོད་རེད། དེ་བྱུང་སྟངས་ལ་བལྟས་པ་ཡིན་ན་དེའི་སྔོན་གྱི་ད་ཁོ་རང་ཚོ་མཇལ་འཕྲད་དང་ཚོགས་འདུ་གི་བརྒྱུད་རིམ་ནང་ལོགས་ལ། འདི་འདྲ་ཅིག་ཕར་བལྟས་བསྡད་པ་ཡིན་ན། སྲིད་འཛིན་གཞོན་པ་དང་དེ་ནི་ཛེ་ལན་སི་ཀིའི་བར། དེ་ནི་ཁྲམ་དང་ཛེ་ལན་སི་ཀིའི་བར་ལ་གང་ལྟར་ལྟ་ཚུལ་མཐུན་མིན་གྱི་ཐོག་ནས་གདོང་ཐུག་དང་རྩོད་གླེང་བྱུང་བ་དེ་ད་ཕལ་ཆེར་ང་ཚོ་མཐོང་ཐུབ་ཡ་འདྲ་བོ་ཅིག་རེད། ཛེ་ལན་སི་ཀི་གི་ཞལ་རས་དང་གདོང་གི་རྣམ་འགྱུར་ནས་ད་བལྟས་པ་ཡིན་ན་དེ་གནད་དོན་འདྲ་བོ་ཅིག་ང་རང་གི་ཚོར་སྣང་ཅིག་རེད། ད་སྤྱིར་བཏང་སྐབས་དེ་དུས་གདོང་ཐུག་དང་རྩོད་གླེང་བྱུང་ཡ་དེ་ལ་ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལོགས་ལ་ལྟ་སྟངས་འདྲ་བོ་ཅིག་མ་འདྲ་བ་གསུམ་ཆགས་དེ་ཆགས། ད་སྤྱིར་བཏང་གནས་ཚུལ་ཚང་མ་ལ་དེ་ཡོད་རེད། ཁོ་དགག་ཕྱོགས་ཅིག་དང་སྒྲུབ་ཕྱོགས་ཅིག་བྱས་དེ་ནི་དཀྱིལ་མ་ལ་དེ་ཉན་གི་རེད་ཀྱི་དེ་ཡོད་ཡོད་པ་རེད། དེ་བྱེད་དུས་ད་ལྟ་གནད་དོན་འདིའི་ཐོག་ལ་བསམ་བློ་གཏོང་བ་ཡིན་ན་ལས་ད་གང་ལྟར། ཨ་རིའི་རྒྱལ་ནང་ལ་བསམ་བློ་གཏོང་བ་ཡིན་ན། དེ་ནི་ད་གཡས་ཕྱོགས་དང་གཡོན་ཕྱོགས་ཀྱི་ལྟ་བ་གཉིས་ནམ་རྒྱུན་ཡོད་རེད། ཆབ་སྲིད་ཚོགས་པ་ཆེ་ཁག་གཉིས་དེ་ཁོ་གཡས་ཕྱོགས་དང་གཡོན་ཕྱོགས་ཀྱི་ལྟ་བ་གི་ཐོག་ནས་ད་ནམ་རྒྱུན་ནས་ལངས་ཕྱོགས་རེ་རེ་ཡོད་རེད། དེ་བྱེད་དུས་ད་ག་སོང་དེའི་གདོང་ཐུག་དང་རྩོད་གླེང་བྱུང་བའི་གི་གནད་དོན་དེ་ཡང་ཨ་རིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལྟ་འདི་རིགས་ཀྱི་ཕར་ལྟ་བསྡད་པའི་སྐབས་ལ། དེ་ནི་སྤྱི་མཐུན་ཚོགས་པ་གི་ནང་ལོགས་ནས་མི་མང་ཆེ་བ་དང་དེ་ནི་ཌོ་ནལ་ཊམ་གི་ད་ཕྱོགས་གཏོགས་ལབ་དགོས་ན་འདྲ། ལྟ་བ་ལངས་ཕྱོགས་སེམས་བདེ་ཉིན་དེ་སོགས་ཀྱི་ད་གང་ལྟར་ཌོ་ནལ་ཊམ་དང་ཌོ་ནལ་ཊམ་གི་ལབ་པ་ནང་བཞིན་ཨ་རི་ལ་ད་གུས་ཞབས་བྱས་མ་སོང་ཟེར་ནས་ལྷག་པར་དུ་མཇལ་འཕྲད་བྱེད་ས་གི་ད་ཅི་ཁང་ཆེན་གི་ད་མིང་ཐོག་ནས་གང་ལྟར་གུས་ཞབས་བྱས་མ་སོང་ལབ་དེ་ད་སྤྱི་ཚོགས་དྲ་ལམ་སྒང་ལ་དེ་འདྲ་གི་སྐད་ཆ་ཅིག་འགྲོ་གི་ཡོད་རེད། ད་དེ་སྤྱིར་བཏང་ནས་ཌོ་ནལ་ཊམ་གི་ཕྱོགས་ཁག་ལབ་ན་འདྲ། ད་དེའི་ལྟ་སྟངས་ཙམ་མ་ཡིན་པ་སྤྱིར་བཏང་ད་རྒྱལ་སྤྱིའི་ནང་ལོགས་ལ་དེ་འདྲ་གི་ཅིག་ཛེ་ལན་སི་ཀི་གི་ཅིག་གུས་ཞབས་མེད་པ་འདྲ་བོ་ཅིག་དང་ནི་ལྟ་སེ་གདོང་ཐུག་བྱས་ཏེ་མགྱོགས་དྲགས་སོང་ལབ་ཡ་ད་དེ་འདྲ་གི་ལྟ་སྟངས་ཅིག་འདུག་དེ་ཁོ་ང་ཚོས་སྐད་ཆ་དྲང་པོ་བཤད་དགོས་ཀྱི་རེད། ད་དེ་ཡོང་དགོས་ཡ་དེ་ད་ཁོ་རང་ཚོ་གི་ལྟ་སྟངས་དེ་གུས་ཞབས་བྱས་མ་སོང་ལབ་ཡ་དེ་རེད། ད་ང་འདྲ་བོ་ཅིག་གི་ལྟ་སྟངས་འདྲ་བོ་དེ་ག་རེ་ཡིན་ལབ་ན་ད་གིན་ཞུས་པ་ནང་བཞིན། ཛེ་ལན་སི་ཀི་གི་གདོང་གི་རྣམ་འགྱུར་དང་དེ་དུས་སྐད་ཆ་ལ་གདོང་ལེན་བྱེད་སྟངས་དེ་ཚོ་ལ་བལྟས་པ་ཡིན་ན་དེའི་སྔོན་ནས་ཁོང་ཚོ་བར་ལ་ད་གསར་འགོད་པའི་མདུན་ལ་མ་གཏོང་གོང་ནས་གདོང་ཐུག་དང་རྩོད་གླེང་བྱུང་ཚར་བ། ལྷག་པར་དུ་སྲིད་འཛིན་གཞོན་པ་དང་ཛེ་ལན་སི་ཀི་བར་ལ་གདོང་ཐུག་བྱུང་ཚར་བ། ད་དེ་འདྲ་གི་རྣམ་འགྱུར་གྱིས་ཛེ་ལན་སི་ཀི་གི་གདོང་ལེན་བྱེད་སྟངས་དང་ཁོ་རང་གི་གདོང་གི་རྣམ་འགྱུར་ནས་མཐོང་ཡ་འདྲ་བོ་གི་ཚོར་སྣང་ཅིག་བྱུང་སོང་། དེ་ལྟ་སྟངས་གཅིག་རེད། དེ་ནས་ད་ད་གིན་གྱི་ཛེ་ལན་སི་ཀི་གིས་ཨ་རི་ལ་གུས་ཞབས་བྱས་མ་སོང་། བརྩི་འཇོག་བྱས་མ་སོང་ལབ་ཡ་གི་ལྟ་སྟངས་དེ་མ་ཡིན་པའི་ལྟ་སྟངས་གཞན་དག་དེ་ག་རེ་རེད་ལབ་ན། དེ་ནི་ཨ་རི་གི་སྲིད་འཛིན་སྒྲིག་གཞུང་གཉིས་ཀྱིས་དེ་ནི་རྦད་དེ་ད་དངོས་གནས་ཀྱི་ཐབས་སྐྱོ་བོ་བྱས་སོང་། རྒྱལ་ཁབ་ཆེན་པོ་གཅིག་གི་དབུ་ཁྲིད་དེ་རྒྱལ་ཁབ་ཆེན་པོ་གི་དབུ་ཁྲིད་ཀྱི་ས་ལ་མ་བསྡད་པ་བྱས་བྱས་ནས་ཡུ་ཀེ་རེན་ལ་ཕྱི་དགྲ་ཡི་བཙན་འཛུལ་བྱས་བསྡད་པའི་དེའི་ཐོག་ལ་དེ་ནི་དམག་གི་ཐོག་ལ་ཚ་ཤོར་བ་ནང་བཞིན། ད་གང་ལྟར་ཅིག་སྡུག་ཐོག་ལ་སྡུག་བརྩེགས་བྱས་བྱས་ནས། དེ་ནས་ཨ་རིའི་སྲིད་འཛིན་སྒྲིག་གཞུང་གཉིས་ཀྱི་རུབ་རྒྱག་སླེབས་སོང་། ད་དེ་ཞེ་དྲག་གི་བློ་ཕམ་པོ་དང་། དེ་ནས་ཨ་རིའི་གི་གཟི་བརྗིད་དང་ཆེ་མཐོང་ལ་གནོད་སོང་ལབ་ཡ་གི་ད་ལྟ་སྟངས་གཞན་པ་ཅིག་ཡོད་རེད། ད་ང་འདྲ་བོ་ཡིན་ན་དེའི་ཚོར་བ་དེ་བྱུང་སོང་། སྤྱིར་བཏང་ཛེ་ལན་སི་ཀི་གིས་དེ་དུས་ཨ་རིའི་སྲིད་འཛིན་གཞོན་པ་གི་སྐད་ཆ་གི་ཚིག་མཚམས་བཅད་བྱས་ནས་གདོང་ལེན་བྱེད་སྟངས་དེ་ལྟ་སེ་མགྱོགས་དྲགས་པའི་བཟོ་འདྲ་བོ། སྐད་ཆ་དེ་ཆ་ཚང་མ་ཉན་ནས་ཨ་ནི་ད་དེའི་གདོང་ཐུག་འདྲ་བོ་དེ་བྱུང་བ་གི་ཚོར་སྣང་ཅིག་ང་ལ་ཡང་དང་པོ་སླེབས་སོང་། ང་ཚོ་སྤུན་ཀྱག་ཚོ་མར་ད་ལྟ་ཨབ་སི་ཊེཊ་ལ་མཆོད་མཇལ་ལ་འགྲོ། དེ་ནས་མར་ལ་ལོག་ཡོང་དུས་ང་ཚོ་ད་མོ་ཊ་ནང་ལོགས་ལ་དེའི་གནས་ཚུལ་འདྲ་བོ་དེ་མཐོང་ནས་ཨ་ནི་ང་ཚོ་དེའི་སྐོར་ལ་སྐད་ཆ་བྱུང་དུས། ང་ཚོ་མོ་ཊ་ནང་དེའི་སྐད་ཆ་འདྲ་བོ་ཉན་ཉན་མར་ཡོང་བའི་སྐབས་ལ་ང་ཚོ་དང་པོ་དེའི་ཚོར་སྣང་འདྲ་བོ་དེ་བྱུང་སོང་། ད་གཅིག་གཉིས་དེ་ཡང་བསྐྱར་ད་ཁོ་རང་གི་དང་པོ་ནས་གདོང་གི་རྣམ་འགྱུར་དང་དེ་ཚོ་ལ་བལྟས་པའི་སྐབས་ལ་ཏན་ཏན་ད་ཅིག་ཁོ་རང་གི་དེ་འདྲའི་ཚིག་མཚམས་བཅད་དགོས་ཡ་དེ་དེའི་གོང་ནས་དེ་དང་འབྲེལ་བའི་གི་གདོང་ཐུག་རྩོད་གླེང་ཤུགས་ཆེན་པོ་བྱུང་བ། དེ་ནས་ཨ་རིའི་སྲིད་འཛིན་གཞོན་པ་གི་ཁོ་རང་གི་ཐོག་ལ་ད་གོ་ལ་གང་འཚམ་གི་གང་ལྟར་ཅིག་ད་མ་འོས་པའི་གི་སྐད་ཆ་བཤད་ཡོད་བ། ཉན་མི་འདུག་བ་གི་སྐད་ཆ་བཤད་ཡོད་བ་གི་ད་རྣམ་འགྱུར་འདྲ་བོ་ཅིག་མཐོང་ཡ་འདུག་བ་བསམ་བསམ་ཅིག་བྱུང་སོང་། ད་སྤྱིར་བཏང་ནས་དེའི་གོང་ལ་ངས་བརྙན་སྔོན་མ་དེ་ནས་ཞུས་པ་ནང་བཞིན་ཁྲོམ་གིས་དེ་ནས་ཛེ་ལན་སི་ཀི་དེ་སྒེར་གཅོད་པ་རེད་ལབ་ཡ་དང་། དམག་འཁྲུག་འདི་ཡུ་ཀེ་རེན་གྱི་སློང་རྒྱུ་རེད། འགོ་ཚུགས་རྒྱུ་རེད་ལབ་ཡ་གི་གནད་དོན་དེ་ཚོ་བྱུང་ཚར་དུས། ད་ཁོ་རང་བཞིན་གྱི་སེམས་ཀྱི་ནང་ལོགས་ལ་དེ་གི་ལྗིད་ཁོག་འདྲ་བོ་དེ་བསྡད་ཡོད་རེད། དེ་ནས་དེ་བས་ཀྱང་དེ་ལས་ལྗིད་ཁོག་ཆེ་དེ་ཁོ་རང་གི་རྒྱལ་ཁབ་ལ་ར་ཤི་ཡ་གི་བཙན་འཛུལ་བྱས་ནས་མི་ལོ་3་ལྷག་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ད་དམག་འཁྲུག་ལ་གདོང་གཏད་བྱས་ནས་གང་ལྟར་སྟོབས་ཆེན་རྒྱལ་ཁབ་འཛམ་བུ་གླིང་གི་དམག་གི་ད་སྟོབས་ཤུགས་ཀྱི་ཆ་ནས་རིམ་གྲས་ཀྱི་རྒྱལ་ཁབ་གཉིས་པ་ཅིག་གི་བཙན་འཛུལ་ལ་གདོང་ལེན་བྱེད་དུ་ཡོད་དུས་ཁོ་རང་བཞིན་གྱི་སེམས་ལ་ད་ལྗིད་ཁོག་དང་དཀའ་ངལ་དང་གནོན་ཤུགས་ད་མ་སྐྱིད་པ་མང་པོ་ཅིག་ཡོད་དུས་ཙམ་པ་ལ། ད་དེ་ཅིག་སྐབས་དེ་དུས་ཁོ་རང་གི་ཚོར་བ་རྣོན་པོ་གི་གདོང་ལེན་བྱེད་ཡ་དེ་ང་ཚོ་བསམ་ཤེས་བྱེད་ཐུབ་ཡ་ཅིག་རེད། ད་དེ་ང་རང་གི་ཚོར་སྣང་འདྲ་བོ་དེ་དེ་ཡིན་རེད་བ། ད་དེ་ནི་དེ་འདྲ་གི་ཚོར་སྣང་ཅིག་གི་ཐོག་ནས། སྤྱིར་བཏང་གི་ཨ་རི་གི་རྒྱལ་ཁབ་འདི་ངས་ཁ་སང་བརྙན་ནང་ལ་ཞུས་པ་ནང་བཞིན་ཨ་རི་གི་དང་པོ་གི་རང་དབང་རང་བཙན་གྱི་གསར་བརྗེ་བྱུང་བ་དང་། དེའི་གི་བརྒྱུད་རིམ་ནང་ལོགས་ལ་རང་བཙན་གྱི་བསྒྲགས་གཏམ། དེ་ནས་ཨ་རི་གི་རྒྱལ་ཁབ་ཀྱི་རྩ་ཁྲིམས་ཆེན་མོ། ད་དེ་ཚོ་གི་དངོས་གནས་ཀྱི་སྙིང་བཅུད་འདྲ་བོ་དེ་ག་རེ་ལབ་ན། དྲང་བདེན་དང་རང་དབང་དམངས་གཙོ་ལ་བརྩི་བཀུར་བདག་སྐྱོང་བྱེད་ཡ་དེ། འགྲོ་བ་མི་གི་ད་ལྟའི་གི་དུས་རབས་ ཙམ་མ་རེད། ད་དུས་རབས་མང་པོ་ཅིག་གི་ནང་ལོགས་ལ་གང་ལྟར་དེའི་ཨ་རི་གི་རང་བཙན་བསྒྲགས་གཏམ་དང་ཨ་རི་གི་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལོགས་ལ་འཁོད་པའི་རང་དབང་དང་དྲང་བདེན་དམངས་གཙོ་ལ་བརྩི་བཀུར་བདག་སྐྱོང་བྱེད་ཡ་དེ་ད་ཨ་རི་གི་རིན་ཐང་ལྟ་བ་འདྲ་བོ་ཅིག་འཇལ་དགོས་ཀྱི་ཡོད་ན་ཨ་རི་གི་རིན་ཐང་ལྟ་བ་ཆེ་ཤོས་དེ་དེ་ཆགས་བསྡད་ཡོད་རེད། འགྲོ་བ་མི་གི་དཔལ་ཡོན་གྱི་ནང་ལོགས་ལ་ཨ་རི་འདི་ཨ་རི་གི་ས་གཞི་ཆེན་པོ་འདི་ལ་གནའ་བོའི་དཔལ་ཡོན་ཡར་དེད་ཡོང་ཡག་གི་ད་ལོ་རྒྱུས་ཅིག་ཡོད་པ་དེ་ད་ཡུལ་མི་གི་ནེ་ཊིབ་ཨ་མེ་རི་ཁ་གི་ལོ་རྒྱུས་དེ་རེད། ད་ལྟའི་རྒྱལ་ཁབ་གསར་བ་དེ་གི་ད་འགྲོ་བ་མི་གི་དཔལ་ཡོན་གྱི་ནང་ལོགས་ལ་བྱས་རྗེས་ཆེ་ཤོས་འདྲ་བོ་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་རང་དབང་དམངས་གཙོ་དྲང་བདེན་ལ་བརྩི་བཀུར་བྱེད་ཡག་གི་རྩ་ཁྲིམས་བསྒྲགས་གཏམ། དེ་ནི་མིའི་འདུ་ཤེས་མང་པོ་ཅིག་ལ་ཨ་རིའི་གི་རང་བཙན་བསྒྲགས་གཏམ་དང་ཨ་རིའི་གི་རྩ་ཁྲིམས་ཟིན་བྲིས་དེ་ཚོ་གི་ད་ཤུགས་རྐྱེན་སྤྲད་ཡོད་པ་དེ་ཚོ་ནི་དཔེ་ལེན་ཡོད་པ་དེ་ད་ང་ཚོ་དེང་རབས་ཀྱི་ལོ་རྒྱུས་མར་ཀློག་པ་ཡིན་ན་ང་ཚོ་མཐོང་ཡ་ཡོད་པ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ཨ་རིའི་ཁོ་རང་གི་དེང་རབས་ཀྱི་ཨ་རིའི་གི་ལོ་རྒྱུས་འདྲ་བོ་དེ་རང་དབང་དམངས་གཙོ་དང་དྲང་བདེན་ལ་བརྩི་བཀུར་བྱེད་ཡ་འདི་ཨ་རིའི་གི་རིན་ཐང་ལྟ་བ་གི་ད་རིན་ཐང་ཆེ་ཤོས་འདྲ་བོ། ཨ་རིའི་གི་དཔལ་ཡོན་ལ་ལྗིད་ཁོག་འདྲ་བོ་ཅིག་བཅག་དགོས་ཀྱི་ཡོད་ན་ཨ་རིའི་དཔལ་ཡོན་གྱི་ལྗིད་ཁོག་ཆེ་ཤོས་དེ་ཡང་དེ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ཁ་སང་ཨ་རིའི་སྲིད་འཛིན་སྒྲིག་གཞུང་གཉིས་ཀྱིས་སོ་སོའི་ལུང་པ་ལ་སྐྱབས་འཇུག་ཞུ་ཡ་རེ་བ་ཞུ་ཡ་ལ་རོགས་རམ་ཞུ་ཡ་ལ་སླེབས་བསྡད་མཁན་གྱི་མི་གཅིག་གི་ཐོག་ལ་དེ་འདྲ་གི་རུབ་རྒྱག་ལས་ཡ་དེ་ད་དངོས་གནས་ཀྱི་མ་འོས་པ་བྱུང་སོང་བསམ་པ་བྱུང་། ཨ་ནི་ལྷག་པར་དུ་ཨ་རིའི་སྲིད་འཛིན་གཞོན་པ་དེ་ད་ང་རང་གི་འདི་འདྲ་ཅིག་ཕར་བལྟས་བསྡད་པའི་སྐབས་ལ་ཀྲོམ་ལས་ཀྱང་དངོས་གནས་ཁོ་རང་རྦད་དེ་ད་ནོར་འཁྲུལ་ཆེ་མཐོང་སོང་། སྐབས་དེ་དུས་ག་རེ་བྱས་ལབ་ན། དངོས་གནས་བྱས་ན་ད་དེ་དུས་སྐད་ཆ་གདོང་ལེན་བྱེད་མཁན་འདྲ་བོ་དེ་ཀྲོམ་ཆགས་བསྡད་ཀྱི་ཡོད་རེད། དེའི་སྐབས་ལ་གསར་འགོད་པའི་མདུན་ལ་སྐད་ཆ་བཤད་དགོས་ཀྱི་ཡོད་ན་སྐད་ཆ་བཤད་ཡ་དེ་སྲིད་འཛིན་ཁོ་རང་ཉིད་ཀྱི་ལུང་པ་སོ་སོའི་སྲིད་འཛིན་གྱིས་བཤད་འགྲོ་གི་ཡོད་རེད། དེའི་བར་ལ་ཁོ་རང་འཚང་ཁ་འདྲ་བོ་ཅིག་བརྒྱབ་བྱས་ནས་དེ་ནས་ཀྲོམ་ལ་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྣམ་འགྱུར་ཅིག་གི་ཐོག་ནས་ཀྲོམ་ལ་ཐུགས་རྗེ་ཆེ་ཞུ་དགོས་ཀྱི་རེད་ལབ་ཡ་དང་ད་དེ་འདྲ་གི་སྐད་ཆ་བཤད་སྟངས་མང་པོ་ཅིག་ནི་ཁོ་རང་མི་སྤྲེལ་ལད་ཚ་བོ་ཞེ་པོ་ཅིག་ཡིན་པ། དེ་ནས་ཅིག་ཉམ་ཆུང་ལ་ཐུབ་ཚོད་གཏོང་མཁན་གྱི་ད་ཅིག་གཤིས་ཀ་འདྲ་བོ་དེ་ཤུགས་ཆེན་པོ་ཡོད་པ་ཅིག་དེ་འདྲ་གི་ཚོར་སྣང་ཅིག་ང་རང་ལ་བྱུང་སོང་། ད་དེ་སྤྱིར་བཏང་ང་དེ་རིང་འདིར་བཅར་ཡ་དེ། རྒྱལ་ཁབ་དེ་ཚོ་གི་སྲིད་འཛིན་གྱི་མི་གཤིས་དང་ཀུན་སྤྱོད་ཀྱི་ཐོག་ལ་འགྲེལ་བཤད་རྒྱག་ཡ་ལ་ང་སླེབས་མེད། ད་ང་ལ་དེ་འདྲའི་འགྲེལ་བཤད་རྒྱག་ཡ་གི་འདུན་པ་ཡང་མེད་རེད་བ། ད་དེ་རྒྱབ་དགོས་ཡ་གི་གནས་སྟངས་ཡང་གི་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ད་དེ་རིང་སྤྱིར་བཏང་གི་ཨ་རིའི་གི་རིན་ཐང་ལྟ་བ་དང་འབྲེལ་བའི་ཐོག་ནས་བལྟས་བསྡད་པ་ཡིན་ན་ཨ་རིའི་སྲིད་འཛིན་སྒྲིག་གཞུང་གཉིས་ཀྱིས་སོ་སོའི་ལུང་པ་ལ་རྒྱལ་ཁབ་ཆུང་ཆུང་ཅིག་གི་འགོ་ཁྲིད་ཅིག་ལ་ཅིག་གདོང་ལེན་བྱེད་སྟངས་འདྲ་བོ་དེ། ཚིག་སྐྱོ་བོ་ཞེ་པོ་ཅིག་ནས་གདོང་ལེན་བྱས་སོང་དྲན་གྱི་ཡོད་རེད། དེ་གཅིག་དེ་ད་གིན་ངས་ཞུས་པ་ནང་བཞིན་ཨ་རིའི་གི་དེང་རབས་ཀྱི་དཔལ་ཡོན་གྱི་ནང་ལོགས་ལ་རང་དབང་དམངས་གཙོ་དྲང་བདེན་འདྲ་མཉམ་ལ་བརྩི་བཀུར་བྱེད་ཡ་དེ་ཨ་རིའི་གི་ད་དཔལ་ཡོན་གྱི་ནང་ལོགས་ནས་ཆེས་རྩ་ཆེ་ཤོས་ཀྱི་དཔལ་ཡོན་ཅིག་ཆགས་བསྡད་ཡོད་རེད། ཨ་རིའི་གི་རྒྱལ་ཁབ་ཀྱི་ཆབ་འབངས་ལ་ཡང་དེའི་གོམས་གཤིས་དེ་དངོས་གནས་ལུང་པ་གཞན་དག་དང་བསྡུར་བ་ཡིན་ན་ཧ་ལས་པའི་གི་ཚད་མཐོན་པོ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་དེ་གི་ཞབས་སྟེགས་མཐོ་ཤོས་ལ་བསྡད་མཁན་གྱི་སྲིད་འཛིན་གཉིས་ཀྱིས་མི་གཞན་དག་གི་རང་དབང་དང་དེ་ནི་ཆེ་མཐོང་དང་འདྲ་མཉམ་ལ་བརྩི་བཀུར་བྱེད་སྟངས་འདྲ་བོ་དེ་ཐབས་སྐྱོ་བོ་ཞེ་པོ་ཅིག་བྱུང་ཡོད་རེད། ད་དེ་ང་ཚོས་མཐོང་ཡ་རེད། ད་དེ་གི་དངོས་གནས་ཨ་རི་ལ་ང་རང་གི་བསམ་ཚུལ་ལྟ་སྟངས་འདྲ་བོ་དེ་ཨ་རི་ལ་ངོ་ཚ་ཆེན་པོ་ཅིག་བཟོས་རེད་བསམ་གྱི་འདུག་ལོ་རྒྱུས་ཁོ་རང་གི་ནང་ལོགས་ལ་ངས་ཁ་སང་ཞུས་པ་ནང་བཞིན་ཁ་སང་དེའི་སྔོན་ལ་ཀྲམ་གྱིས་ཛ་ལན་སི་ཀི་གི་ཐོག་ལ་སྐད་ཆ་བཤད་རྒྱུ་དེ་ཚོ་གི་ཕམ་ཁ་དང་རྒྱལ་ཁ་འདྲ་བོ་ཅིག་བསྡུར་ཡག་འདྲ་བོ་ཅིག་བསྡུར་དགོས་ཀྱི་ཡོད་ན་བརྒྱ་ཆ་འདྲ་བོ་ཅིག་སྤྲད་དགོས་ཀྱི་ནི་ཡིག་ཚིག་དུ་མ་སོང་ན་གང་ལྟར་བརྒྱ་ཆ་དེ་ད་ཛ་ལན་སི་ཀི་ལ་ཐོབ་ཡོད་རེད། ད་དེ་རིང་དེ་བས་ཀྱང་དེ་རིང་སྲིད་འཛིན་སྒྲིག་གཞུང་གཉིས་ཀྱི་རུབ་རྒྱག་བརྒྱབ་ཚར་བའི་རྗེས་ལ་ཨ་རིའི་རྒྱལ་ནང་ཙམ་མ་ཡིན་པ་རྒྱལ་སྤྱིའི་ཁྱོན་ཡོངས་ནས་ཀྱི་ཛ་ལན་སི་ཀི་དང་ཡུ་ཀེ་རེན་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་བྱེད་སྟངས་ཀྱི་ཚད་གཞི་དེ་ཡར་ཞེ་པོ་ཅིག་གི་ཚད་མཐོ་རུ་འགྲོ་བ་དེ་ནི། གང་ལྟར་ད་ཨ་རིའི་སྲིད་འཛིན་སྒྲིག་གཞུང་གཉིས་ཀྱིས་ཛ་ལན་སི་ཀི་ལ་རུབ་རྒྱག་ལས་པ་དེ་གི་ཕམ་ཁ་དང་གྱོང་འདྲ་བོ་ཅིག་ལོ་རྒྱུས་ནང་ལ་བསྡད་ཡག་གི་ཕམ་དང་གྱོང་གི་གནས་ཚུལ་འདྲ་བོ་ཅིག་བསྡུར་དགོས་ཀྱི་ཡོད་ན། ཛ་ལན་སི་ཀི་ལ་རྒྱལ་ཁ་ཐོབ་ཡོད་རེད་དྲན་གྱི་ཡོད་རེད། ངས་ཐོབ་པ་ལ་ངས་ངོས་འཛིན་བྱེད་ཀྱི་ཡོད། རྒྱུ་མཚན་ག་རེ་བྱས་ལབ་ན། ཁོ་རང་ལ་ཁོ་རང་གི་འགན་འཁྲི་ཅིག་ཡོད་རེད། ཁོ་རང་གི་རྩོད་ལེན་བྱེད་ཡ་དེ་ཁོ་རང་མི་སྒེར་གཅིག་གི་གནད་དོན་རྩོད་ཀྱི་ཡོད་མ་རེད། ཡུ་ཀེ་རེན་ལ་དམག་འཁྲུག་མཚམས་འཇོག་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡུ་ཀེ་རེན་གྱི་བདེ་འཇགས་ལ་འགན་ལེན་ཡོད་པ་ཞིག་དགོས་ཀྱི་ཡོད་ཟེར། ད་ཁོ་རང་གི་བཤད་ཡ་གི་སྐད་ཆ་གཙོ་བོ་དེ་དེ་རེད། དེ་འདྲ་གི་བདེ་འཇགས་ལ་འགན་ལེན་ཡོད་པ་གི་རྣམ་འགྱུར་ཅིག་དང་ཁས་ལེན་ཅིག་ཨ་རིས་དགོས་ཀྱི་ཡོད་རེད། དེ་ཡོང་གི་མེད་དུས་དེ་གཙོ་བོ་དེ་གཞི་ལ་བཞག་པའི་ཐོག་ནས་དེ་ཕུགས་ལ་བཞག་པའི་ཐོག་ནས་གདོང་ལེན་དང་གདོང་ཐུག་དང་རྩོད་ལེན་དེ་བྱུང་ཡོད་དུས། འདི་ཡུ་ཀེ་རེན་གྱི་བདག་དབང་ཡུ་ཀེ་རེན་གྱི་མི་མང་གི་བདེ་འཇགས་ཚེ་སྲོག་ལ་ད་གང་ལྟར་འགན་ལེན་དང་ཁག་ཐེག་ཅིག་གི་ཆེད་དུ་ཛ་ལན་སི་ཀི་གི་སྟོབས་ཆེན་རྒྱལ་ཁབ་ཀྱི་སྲིད་འཛིན་གྱི་མདུན་ལ་ཕོ་ཤེད་ངོམ་ལབ་དགོས་ཡོད་ན་འདྲ། སོ་སོའི་འགན་འཁྲི་སྲུང་ལབ་དགོས་ཀྱི་ཡོད་ན་འདྲ། ལ་རྒྱ་བཙུགས་ལབ་དགོས་ཀྱི་ཡོད་ན་འདྲ། ད་དེ་ཚོ་ཚང་མ་ཆུ་ལ་བསྐུར་ཡོད་མ་རེད། དེ་བྱེད་དུས་རྒྱལ་ཕམ་སྐད་ཆ་འདྲ་བོ་ཅིག་བཤད་དགོས་ན་ཛ་ལན་སི་ཀི་ལ་རྒྱལ་ཁ་ཐོབ་ཡོད་རེད་དྲན་གྱི་འདུག་དེ་ནས་སྤྱིར་བཏང་ད་ངས་ད་གིན་ཞུས་པ་ནང་བཞིན་ཨ་རི་གི་དེང་རབས་ཀྱི་རིན་ཐང་ལྟ་བ་དང་རིན་ཐང་འདུ་ཤེས་ཀྱི་རིན་ཐང་། དེ་ནས་དཔལ་ཡོན་གྱི་རིན་ཐང་གི་ཐོག་ནས་རང་དབང་དམངས་གཙོ་འདྲ་མཉམ་དྲང་བདེན་ལ་བརྩི་བཀུར་བྱེད་ཡ་དང་དེའི་ཆེད་དུ་ད་ཅིག་མཐོན་པོ་གཉའ་ནས་དམའ་བོ་འོག་ནས་བྱུང་བ་དེ་ཨ་རིའི་གི་ད་དེང་རབས་ཀྱི་དཔལ་ཡོན་གྱི་ནང་ལོགས་ལ་རིན་ཐང་ཆེ་ཤོས་ཀྱི་དཔལ་ཡོན་ཅིག་རེད། ལོ་རྒྱུས་འདྲ་བོ་ཅིག་བཤད་དགོས་ཀྱི་ཡོད་ན་ཨ་རིའི་གི་ལོ་རྒྱུས་ཀྱི་ད་དངོས་གནས་ཀྱི་ས་བཅད་གཟི་བརྗིད་ལྡན་པ་གི་ས་བཅད་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་ཁ་སང་ཅིག་ག་རེ་ལབ་དགོས་རེད། སྲིད་འཛིན་སྒྲིག་སྦྱོར་གཉིས་ཀྱི་གནང་སྟངས་འདྲ་བོ་དེ་གི་ད་དེ་ཚོ་ལ་དམའ་འབེབས་ཀྱི་བཟོ་འདྲ་བོ་ཅིག་དང་། ཨ་ནི་ཅིག་ག་རེ་ལབ་དགོས་རེད། ད་དེ་ཚོ་ལ་ཅིག་སོ་སོའི་སོ་སོའི་གི་རྒྱལ་ཁབ་ཀྱི་དཔལ་ཡོན་དང་རིན་ཐང་དང་འདུ་ཤེས་ལྟ་བ་དེ་ལ་བདག་པོ་མ་བརྒྱབ་པའི་བཟོ་འདྲ་བོ་གི་གནས་སྟངས་ཅིག་ང་རང་དེ་མཐོང་སོང་། དེ་མཐོང་བ་དང་མཉམ་དུ་ང་ལ་དེ་དུས་ཀྱི་ཚོར་སྣང་དེ་ག་རེ་བྱུང་སོང་ལབ་ན། ང་ཚོ་འཛམ་བུ་གླིང་ལ་ང་ཚོ་བོད་ནས་ཡོང་དུས་དེ་ག་རང་རེད། མེ་སྒོར་ལབ་དུས་ཙམ་པ་ལ་སྤྱིར་བཏང་རྒྱ་ནག་གི་མེ་སྒོར་དང་འཇར་པན་དང་དེ་ཚོ་ལབ་དུས་གདོན་འདྲེ་གི་བཟོ་འདྲ་བོ་ཅིག་བཟོ་བཞག་གི་ཡོད་རེད་དེ། ང་ཚོ་གནས་ཚུལ་ཕྲ་ལ་ཕྲན་བུ་ཅིག་ག་རེ་ལབ་དགོས་རེད། ད་མི་གཞན་དག་བརྒྱུད་ནས་རང་ཉིད་དེ་ཚོ་གི་ཨ་རི་གི་གནས་ཚུལ་འདྲ་བོ་དེ་རྒྱ་མི་ཞེ་ས་ཅིག་དང་རྒྱ་མི་གི་བཀའ་གཏོང་ས་ཅིག་ཡིན་དུས། ད་གང་ལྟར་ཅིག་དེ་ལ་རིན་ཐང་ཅིག་ཡོད་པ་གི་ངོས་འཛིན་ཅིག་མང་པོ་ལ་ཡོད་རེད་དྲན་གྱི་ཡོད་རེད། དེ་ནས་དེ་བས་ཀྱང་ང་ཚོ་རང་དབང་ལུང་པ་ལ་སླེབས་ཚར་བའི་རྗེས་ལ། ད་ཅིག་འདི་ནས་ཕར་ལྟ་བསྡད་དུས་ང་ཚོ་བོད་པ་ཙམ་མ་ཡིན་པར་འཛམ་བུ་གླིང་ཤར་ནུབ་ཀྱི་ཡུལ་གྲུ་མང་པོ་ཅིག་ནས་རང་དབང་དྲང་བདེན་དམངས་གཙོ་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཨ་རི་ལ་སྐྱབས་འཇུག་ཞུ་ས། དེ་ནས་ཨ་རི་གིས་ན་མི་རྒྱུ་ཟོག་གསུམ་གྱི་འགྲོ་སོང་དེའི་ཆེད་དུ་གཏོང་ཡོད་པའི་གི་ལོ་རྒྱུས་གཟི་བརྗིད་ལྡན་པ་ཅིག་ཡོད་རེད། དེ་ཡོད་དུས་དེ་ལ་དཔག་པའི་གི་ང་ཚོ་གི་ཨ་རི་ལ་སེམས་ཐག་ཉེ་བོ་ཅིག་དེ་ནས་གུས་ཞབས་ཅིག་ཆེ་མཐོང་ཅིག་ཡོད་རེད། དེ་ཨ་རིའི་གི་རྒྱལ་ཁབ་བྱེ་བྲག་པ་ཅིག་ལ་ཆེ་མཐོང་དང་རིན་ཐང་དང་གུས་ཞབས་ཙམ་མ་ཡིན་པ་འགྲོ་བ་མི་གི་རེ་བ་ཅིག་རེད་དྲན་གྱི་ཡོད་རེད། ང་རང་གི་ངོས་ནས་འཛམ་བུ་གླིང་གི་ལོ་རྒྱུས་འདིའི་ནང་ལོགས་ལ་མར་བལྟས་པ་ན་རྐྱེན་ཆག་སྒོ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། དམག་འཁྲུག་དང་བཙན་འཛུལ་དང་ད་དེ་ནས་ཅིག་བྲན་གཡོག་དང་སྒེར་གཅོད་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་དེ། དེ་ཚོ་ཚང་མ་འགྱུར་བ་འགྲོ་བའི་བརྒྱུད་རིམ་གྱི་ནང་ལོགས་ལ། ད་ཅིག་ཨ་རི་འདི་རེ་བ་བཅོལ་ས་གི་རེ་བའི་འོད་སྣང་ཅིག་རེད། དེ་བྱེད་དུས་ཙམ་པ་ལ་ཁ་སང་ཅིག་ཨ་རིའི་སྲིད་འཛིན་སྒྲིག་གཞུང་གཉིས་ཀྱིས་ད་བཙན་འཛུལ་བྱེད་བསྡད་ས་གི་ལུང་པ་ཅིག་གི་སྲིད་འཛིན་ལ་རོགས་རམ་ཞུ་ས་སླེབས་དུས་ཀྱི་རྣམ་འགྱུར་བསྟན་སྟངས་དེ་ནི་ང་ལ་ཚོར་སྣང་བློ་ཕམ་ཤོས་འདྲ་བོ་དེ་ག་རེ་བྱུང་སོང་ལབ་ན། ད་དངོས་གནས་ཀྱི་སྐྱོ་གར་ཆེན་པོ་ཅིག་འདི་འགྲོ་བ་མི་གི་ག་རེ་ལབ་དགོས་རེད། ལོ་རྒྱུས་ལྷག་པར་དུ་ང་ཚོ་གི་ད་ང་ཚོ་དང་ང་ཚོའི་བུ་ཕྲུག་ལ་མ་འོངས་པ་ད་འདིའི་སྐྱོ་གར་འདི་འཇིགས་སྣང་ཆེན་པོ་ཅིག་ཡིན་པ་གི་དེ་འདྲ་གི་ཚོར་སྣང་ཅིག་ང་ལ་བྱུང་སོང་། ད་དེའི་ཚོར་སྣང་དེ་ངའི་ཚོར་སྣང་ཙམ་ཡིན་སྲིད་གི་རེད། ང་ལ་དེའི་ཚོར་སྣང་ཡོང་དགོས་ཡ་གི་རྒྱབ་ལྗོངས་འདྲ་བོ་དེ་ད་གིན་ཞུ་བ་ནང་བཞིན་ཨ་རི་ལ་ཡ་དེ་ལ་ང་ཚོ་གི་ཆེ་མཐོང་དང་རིན་ཐང་ཅིག་བརྩི་འཇོག་ཅིག་ཡོད་རེད། དེ་ནང་བཞིན་ཌོ་ནལ་ཊམ་འདྲ་བོ་ཆ་བཞག་ན་ཁོ་རང་གི་སྔོན་མ་སྲིད་འཛིན་བྱེད་པའི་སྐབས་ལ་འོས་བསྡུ་གི་ནང་ལོགས་ལ་ཅིག་ཁས་ལེན་བྱས་པ་དང་བསྒྲགས་གཏམ་སྤེལ་བ་དེ་ཚོ་ཁ་ཤས་དོན་ལ་བསྟར་བསྡད་མཁན་གྱི་མི་ཅིག་རེད་འདུག་བསམ་ཡག་གི་ང་རང་ཕྱོགས་གཅིག་ནས་དེ་འདྲ་གི་བརྩི་འཇོག་ཅིག་ཡོད་མ་མཐའ་ཡང་། དེའི་བརྒྱུད་རིམ་ནང་ལོགས་ལ་ཅིག་དེའི་རྗེས་ལ་འོས་བསྡུ་རིམ་པ་གཉིས་པ་ཕམ་ཉེས་འགྲོ་བའི་བརྒྱུད་རིམ་ནང་ལོགས་ལ་ད་གཏམ་བདེན་ལ་མི་བདེན་གཞི་རྩ་ཡོད་མེད་སྣ་ཚོགས་ཅིག་གི་ཐོག་ནས་གྱོད་དང་ཁ་མཆུ་མང་པོ་ཅིག་བྱུང་བ་ཡིན་ན་ལས་དེ་ཚོ་གི་འོག་ནས་ཡར་ལངས་བྱས་ནས་ཡང་བསྐྱར་ཕོ་བྲང་དཀར་པོ་ནང་ལ་འཛུལ་ཐུབ་ཡ་དེ་སྐྱེས་པ་ཕོ་གཅིག་གི་ངོས་ནས་བསམ་བློ་གཏོང་བ་ཡིན་ན་དེ་ཕོ་ཡི་དངོས་གནས་ཀྱི་ཕོ་ཤེད་དང་ནུས་པ་དང་ཁོ་རང་གི་འཇོན་ཐང་ཅིག་ལ་ངས་བརྩི་འཇོག་བྱེད་ཀྱི་ཡོད། དེ་འདྲ་བྱེད་དུས་དེའི་བརྒྱུད་རིམ་ནང་ལོགས་ལ་ངས་གང་ལ་གང་འཚམ་གྱི་མི་དེ་ཅིག་བདེན་པ་བདེན་པ་ལ་བརྩི་འཇོག་བྱེད་མཁན། དེ་ནས་མཐོན་པོ་གཉའ་ནས་གནོན་མཁན་དམའ་བོ་བྱམས་ཀྱིས་སྐྱོང་མཁན་གྱི་ད་དེ་འདྲ་གི་མི་ཕོ་ཅིག་ལ་གང་ལ་གང་འཚམ་གྱི་རེ་བ་ཆ་འཇོག་བྱེད་ཀྱི་ཡོད། དེ་བྱེད་དུས་ཅིག་དེ་ཚོ་ལ་རང་བཞིན་གྱི་ད་ཅིག་དྲི་བ་གི་བཟོ་འདྲ་བོ་ཅིག་དེ་བརྒྱུད་རིམ་ནང་ལོགས་ལ་སླེབས་སོང་། ད་དེ་ནས་ད་ལྟ་སྐད་ཆ་དྲན་ཐོག་ལ་བཤད་བཞིན་ན་འགྲིག་གི་འདུག་འདི་དང་འབྲེལ་བ་ཡོད་ན་མེད་ན་གང་ལྟར། ད་ད་ལྟ་ཡུ་ཀེ་རེན་གྱི་གནད་དོན་དང་འབྲེལ་ནས་ད་ལྟ་ཛ་ལན་སི་ཀི་དང་ཁ་སང་ཌོ་ནལ་ཊམ་མཇལ་འཕྲད་ཀྱི་རྩོད་གླེང་འདི་དང་འབྲེལ་བྱས་ནས་ད་ལྟ་ང་ཚོ་བོད་པ་གི་སྤྱི་ཚོགས་དྲ་ལམ་བེད་སྤྱོད་གཏོང་བསྡད་མཁན་རིགས་ཅིག་གིས་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ཀྱི་གནད་དོན་ཅིག་མར་འཁྱེར་ཡོང་ནས་བཀའ་མོལ་ཅིག་གསུང་གི་འདུག་ད་དེ་བཀའ་མོལ་དེ་གསུང་ཡག་གི་ཐོབ་ཐང་ཡོད་རེད། རང་དབང་ཡོད་རེད། གསུང་ཆོག་གི་རེད། དེའི་གི་ལྟ་སྟངས་དེ་ཡོང་ཆོག་གི་རེད། ཡིན་ན་ལས་ད་དེ་ལྟ་སྟངས་འདྲ་བོ་དེ་ལྟ་སེ་བསམ་ཚུལ་གཏོང་ཡ་དེ་ངས་སྔ་དྲགས་པ་རེད་དྲན་གི་འདུག་དེ་ག་རེ་རེད་ལབ་ན། རིགས་གཅིག་གིས་དེ་གསུང་གི་འདུག་སྤྱི་ཚོགས་དྲ་ལམ་ལ་ད་སྤྱི་ཚོགས་བོད་པ་ཁ་ཅིག་གིས་ཊམ་ལ་འོས་ཤོག་འཕངས་ཞེ་པོ་བྱས་སོང་། ད་ཁྱེད་རང་ཚོ་ད་ད་ལྟ་ཁྱེད་ཚོ་ནོར་བ་ཧ་གོ་གི་འདུག་ཨ་ཟེར་ཏེ་ཁས་ལེན་བྱེད་ཀྱི་རེད། ད་དེ་འདྲའི་མདོག་མདོག་གི་སྐད་ཆ་བཤད་བསྡད་མཁན་སྤྱི་ཚོགས་དྲ་ལམ་ནང་རེད་ཀྱི་འདུག་ངས་དེ་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ན། རྣམ་པ་ཚོ་གིས་དེ་བཀའ་མོལ་དེ་གསུང་ཡ་དེ་ཕལ་ཆེར་སྔ་དྲགས་པ་རེད་དྲན་གྱི་འདུག་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཌོ་ནལ་ཊམ་ལ་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་རྒྱབ་སྐྱོར་བྱས་པ་ཡིན། འོས་འཕངས་པ་ཡིན། འོས་འཕེན་ཡ་གི་རྒྱུ་མཚན་དེ་ག་རེ་ཅིག་ཡིན་ག་རེ་ཡིན་ལབ་ན། ང་རང་བོད་པ་ཅིག་ཡིན་པའི་གི་འདུ་ཤེས་ཀྱི་ཐོག་ནས། དེ་ནས་ཌོ་ནལ་ཊམ་ལ་འོས་འཕངས་པ་ཆགས་ཡོད། དེ་འོས་འཕེན་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཡིན་ལབ་ན། ཡུ་ཀེ་རེན་དང་ར་ཤི་ཡ་དེ་དམག་འཁྲུག་དང་འབྲེལ་བ་གང་ཡང་ཡོད་མ་རེད། དེ་དུས་ང་ཚོ་འོས་འཕེན་པའི་སྐབས་ལ། ང་ཚོ་གི་འོས་འཕེན་ཡ་གི་རྒྱུ་མཚན་དེ་ག་རེ་བྱས་ལབ་ན། ཌོ་ནལ་ཊམ་སྲིད་འཛིན་དུས་ཡུན་དང་པོ་གི་ནང་ལོགས་ལ་དེ་ནི་ང་ཚོའི་དགྲ་བོ་རྒྱ་ནག་ལ་ད་གང་ལྟར་ཌོ་ནལ་ཊམ་གི་ཁ་གཏད་གདོང་ལེན་བྱས་པ་ཙམ་མ་ཟད་གདོང་ལེན་ནུས་པ་ཐོན་པ་ཅིག་བྱས་ཡོད་རེད། དེ་ཡང་འཛམ་བུ་གླིང་ལ་ཌོ་ནལ་ཊམ་སྲིད་འཛིན་ཡར་མ་སླེབས་དུས་འཛམ་བུ་གླིང་ཤར་ནུབ་ཀྱི་ལུང་པ་མང་པོ་ཅིག་གིས་རྒྱ་ནག་དེ་དངོས་གནས་ཀྱི་སྟོབས་ཆེན་རྒྱལ་ཁབ་རིམ་གྲས་དང་པོ་གཉིས་པ་གི་ནང་ལོགས་ལ་བརྩི་འཇོག་བྱེད་ས་དང་། ཨ་ནི་ཅིག་ད་ག་རེ་ལབ་དགོས་རེད། ཤུགས་ཆེན་པོ་ཞེ་པོ་ཅིག་འཛམ་གླིང་གི་བརྟེན་དགོས་ས་རེད་དགོས་ས། བརྟེན་ནས་རེ་བ་བྱས་པ་ཡིན་ན་རེ་བ་བཅོལ་རུང་ས་ཅིག་ཡིན་པ་གི་དེ་འདྲ་གི་ངོས་འཛིན་དེ་གང་ལ་གང་འཚམ་གྱི་ཚད་མཐོན་པོ་ལ་ཡོད་རེད། དེ་ནས་ཌོ་ནལ་ཊམ་སྲིད་འཛིན་ལ་ཡར་སླེབས་ཚར་བའི་རྗེས་ལ་གང་ལྟར་ཚོང་དོན་དམག་འཁྲུག་གི་བརྒྱུད་རིམ་གྱི་ནང་ལོགས་ནས་དེ་ནས་རྒྱ་ནག་ལབ་ཡ་དེ་གི་ངོ་བོ་དེ་ག་རེ་ཡིན་པ། རྒྱ་ནག་གི་ནང་སྙིང་ག་རེ་ཡིན་པ། རྒྱ་ནག་གིས་འཛམ་བུ་གླིང་ལ་ཉེན་ཁ་ག་རེ་དང་ག་རེ་བཟོ་གི་ཡོད་པ། འཛམ་བུ་གླིང་གི་རང་དབང་དང་བདེ་འཇགས་དང་དམངས་གཙོ་དང་། དེ་ནས་འཕྲུལ་རིག་ཀུ་ཤུ་ནས་གཙོས་པའི་གི་ད་ཉེན་ཁ་ག་རེ་དང་ག་རེ་བཟོ་གི་ཡོད་པ་དེ་འཛམ་བུ་གླིང་ལ་གདོང་པ་དེ་རྒྱ་ནག་གི་གདོང་པ་དང་མ་སོང་བར་གང་ལ་གང་འཚམ་གྱི་ཕར་རེ་བྱས་ནས། རྒྱ་ནག་ལ་ལྟ་སྟངས་ཀྱི་ཁ་ཕྱོགས་འདྲ་བོ་དེ་འཛམ་བུ་གླིང་ལ་རྦད་དེ་འགྱུར་བ་གཏོང་རྒྱུ་རེད། ཨ་རི་གིས་རྒྱ་ནག་ལ་འབྲེལ་ལམ་བཟོ་སྟངས་ཙམ་མ་ཡིན་པར་ཌོ་ནལ་ཊམ་གྱི་ཕྱི་སྲིད་ཀྱི་འབྲེལ་ལམ་གྱི་རྒྱ་ནག་ལ་འབྲེལ་བ་བྱེད་ཕྱོགས་དེ་གི་རྒྱ་ནག་གི་ཁ་ཕྱོགས་དང་ཡུལ་ཕྱོགས་འདྲ་བོ་དེ་ལ་འཛམ་གླིང་ཚང་མ་གི་ལྟ་སྟངས་དེ་འགྱུར་བ་ཤུགས་ཆེན་པོ་ཅིག་ལ་གཏོང་ཡོད་དུས། དེ་གི་རྒྱ་ནག་གི་དར་རྒུད་དང་རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་དང་དཔལ་འབྱོར་དང་མང་པོ་ཅིག་ལ་ནུས་པ་ཐོན་པའི་གི་འགོག་གནོན་བྱས་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་དགྲ་བོ་དེ་ལ་དེ་འདྲའི་གི་ཁ་གཏད་གདོང་ལེན་བྱེད་མཁན་གྱི་མི་གཅིག་ལ་ང་ཚོ་གི་རྒྱབ་སྐྱོར་བྱེད་དགོས་ཡ་དེ་ང་ཚོ་གི་མདུན་ལམ་དང་འབྲེལ་བ་ཡོད་བསྡད་པ། ང་ཚོ་གི་ལས་འགན་དང་འབྲེལ་བ་ཡོད་བསྡད་པ་ཅིག་ཡིན་པའི་ཆ་ནས་ང་ཚོས་ཌོ་ནལ་ཊམ་ལ་འོས་འཕངས་ཡོད་རེད་མ་གཏོགས་ཌོ་ནལ་ཊམ་གི་མི་གཞི་ཀུན་སྤྱོད་ལ་ང་ཚོས་འོས་འཕངས་ཡོད་མ་རེད། དེ་རྣམ་པ་ཚོ་གི་མཁྱེན་དགོས་ཀྱི་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་ཌོ་ནལ་ཊམ་ལ་རེ་བ་རྒྱག་ཡ་དེ་རྒྱ་ནག་ལ་ཁ་གཏད་གདོང་ལེན་ག་རེ་བྱེད་སོང་དང་མ་སོང་དེ་ལྟ་ཡ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ད་ལྟ་ཌོ་ནལ་ཊམ་སྲིད་འཛིན་ལ་ཡར་སླེབས་ནས་ཟླ་བ་གཅིག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། ལོ་བཞི་ལྷག་ནས་བསྡད་ཡོད་རེད། ལོ་བཞི་ཡི་བརྒྱུད་རིམ་ནང་ལོགས་ལ་ང་ཚོའི་རེ་བ་ནང་བཞིན་རྒྱ་ནག་ལ་གདོང་ཐུག་གདོང་ལེན་བྱས་སོང་དང་མ་སོང་དེ་ང་ཚོས་ལྟ་བསྡད་ཡ་ཅིག་རེད། དེ་ལྟ་བསྡད་པའི་བརྒྱུད་རིམ་ནང་ལོགས་ལ་རྒྱ་ནག་ལ་ཁ་གཏད་གདོང་ལེན་བྱེད་ཀྱི་ནས་ང་ཚོ་གི་རེ་བ་བྱེད་པ་ནང་བཞིན་ཅིག་བྱུང་བ་ཡིན་ན་དེ་ང་ཚོ་བོད་པ་ཚང་མ་ལ་དགོས་ཡ་ཅིག་དང་བོད་ལ་དགོས་ཡ་ཅིག་རེད་མ་གཏོགས། ང་ཚོ་འོས་ཤོག་འཕེན་མཁན་དང་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་མཁན་གྱི་བོད་པ་ཁ་ཤས་ཅིག་ལ་དེའི་ཁེ་ཕན་དེ་རག་འགྲོ་གི་ཡོད་པ་དང་རེ་བ་དེ་འགྲུབ་འགྲོ་གི་ཡོད་པ། ཨ་ནི་ང་ཚོ་གི་འོས་ཤོག་འཕེན་མཁན་གྱི་རེ་བ་འདྲ་བོ་དེ་མ་འགྲུབ་ན་ང་ཚོ་སྒེར་ལ་གྱོང་ཞེ་པོ་ཅིག་རག་འགྲོ་གི་ཡོད་པ་འདྲ་བོ་དེ་འདྲ་གང་ཡང་མ་རེད། ང་ཚོའི་འོས་ཤོག་འཕེན་ཡ་དེ་ལ་དོན་དག་འགྲུབ་ཀྱི་ཡོད་ན་ང་ཚོ་བོད་ཀྱི་དོན་དག་ཅིག་འགྲུབ་ཡོང་གི་ཡོད་རེད། ང་ཚོའི་འོས་ཤོག་འཕེན་ཡ་དེ་ལ་དོན་དག་ཅིག་མ་འགྲུབ་ན། དེ་ང་ཚོ་བོད་ཀྱི་དོན་དག་ཅིག་ལ་ཕམ་ཉེས་ཡོང་གི་རེད་མ་གཏོགས་ང་ཚོ་མི་སྒེར་གྱི་ཁེ་ཕན་དང་འབྲེལ་བ་གང་ཡང་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ། ང་ཚོ་ད་དེ་འདྲ་ཅིག་ཧ་ལམ་ཁ་ཤས་ཀྱིས་སྒམ་པོ་གི་བཟོ་འདྲ་བོ་བྱས་ནས་ཨོ་ད་ཁྱེད་ཚོ་ནོར་འདུག་བ་ལབ་བྱས་ནས་སྒམ་པོ་གི་བཟོ་འདྲ་བོ་བྱེད་ཀྱི་འདུག་བ། ད་དེ་ཚོ་ད་སེ་སྔ་དྲགས་པ་རེད་དྲན་གྱི་ཡོད་རེད། དེ་ནས་སྤྱིར་བཏང་ངས་སྔོན་མ་ཞུས་ཡིན། ང་ཚོ་གི་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་ཡ་དེ་ཌོ་ནལ་ཊམ་གིས་བོད་རང་བཙན་ལེན་ཡོང་གི་རེད། བོད་རང་བཙན་ལ་ཞེ་པོ་ཅིག་གི་ཆེན་པོ་ཅིག་གི་རོགས་པ་བྱེད་ཡོང་གི་རེད། དེ་འདྲ་གི་རེ་བ་ཡང་ཡོད་མ་རེད། ང་ཚོ་ལ་བོད་རང་བཙན་སླར་གསོ་དགོས་ཀྱི་ཡོད་ན་འདྲ། བོད་པ་གི་དོན་དག་ཅིག་སྒྲུབ་དགོས་ཀྱི་ཡོད་ན་གཙོ་བོ་དེ་ང་ཚོ་བོད་པ་རང་གི་ལག་པ་འགུལ་དགོས་ཀྱི་ཡོད་རེད། དེ་ཡུ་ཀེ་རེན་གྱི་དམག་འཁྲུག་གི་ནང་ལོགས་ནས་ཡུ་ཀེ་རེན་ལ་འཛམ་བུ་གླིང་གཞན་དག་གིས་རྒྱབ་སྐྱོར་བྱེད་ཡག་གི་བརྒྱུད་རིམ་ནས་གསལ་པོ་ཞེ་པོ་ཆགས་ཡོད་རེད། ངས་ཁ་སང་བརྙན་སྔོན་མ་ནང་ཞུས་ཚར་ཡིན། དེ་བྱེད་དུས་ཙམ་པ་ལ་ད་དེའི་གནད་དོན་འདྲ་བོ་དེ་ང་ཚོ་གིས་ལྟ་བསྡད་ཡ་ཅིག་རེད། ང་ཚོས་ཌོ་ནལ་ཊམ་ལ་འོས་འཕེན་པ་དེ་འགྲིག་ཡོད་དང་ནོར་ཡོད། ང་འདྲ་བོ་ཅིག་ཡིན་ན་ཛེ་ལན་སི་ཀི་ལ་ཁ་སང་ཌོ་ནལ་ཊམ་གྱི་སྔ་རྗེས་ཀྱི་སྐད་ཆ་བཤད་སྟངས་རྣམ་འགྱུར་བསྟན་སྟངས་དེ་ཚོ་ལ་བློ་ཕམ་ཡོད། ངོ་རྒོལ་ཡོད། བློ་ཕམ་དང་ངོ་རྒོལ་གྱི་སྐད་ཆ་ད་ལྟ་ཡང་བཤད་ཀྱི་ཡོད། ཁ་སང་བརྙན་ནང་ལ་བཤད་ཡོད། བརྙན་ནང་ལ་བཤད་ཡོད། ཡིན་ན་ཌོ་ནལ་ཊམ་ལ་འོས་འཕངས་ཚར་བ་དེ་ལ་འགྱོད་པ་གང་ཡང་མེད། ད་ལྟ་ཡང་ཅིག་འོས་འཕེན་ཡག་གི་རེ་བ་འདྲ་བོ་དེ་འགྲུབ་ཡག་གི་ཡིད་ཆེས་ཅིག་དང་རེ་བ་ཅིག་གི་ཐོག་ལ་བསྡད་ཡོད། དེ་བྱེད་དུས་དེ་ཚོ་ང་ཚོ་རིམ་པ་བཞིན་དུ་ལྟ་བསྡད་ཡག་ཅིག་རེད་མ་གཏོགས་ད་ལྟ་ནས་སྐད་ཆ་བཤད་ཡག་སྔ་དྲགས་པ་རེད། ངས་དེ་གཅིག་ཞུ་ཡག་ཡིན། ད་དེ་ནས་ད་ཁ་སང་ཡུ་ཀེ་རེན་གྱི་སྲིད་འཛིན་དང་ཨ་རི་གི་སྲིད་འཛིན་གདོང་ཐུག་རྩོད་ལེན་བྱུང་ནས་མཇལ་འཕྲད་ཀྱི་ལེའུ་གཅིག་མཇུག་སྒྲིལ་ཚར་བ་རེད། ཡིན་ན་དེ་གིས་ད་ལྟ་ཡུ་ཀེ་རེན་གྱི་དམག་འཁྲུག་དང་འབྲེལ་བྱས་ནས་ ཨ་རི་དང་ཡུ་ཀེ་རེན་གཉིས་འབྲེལ་ལམ་བཅད་ཆོག་ཆོག་ཅིག་དང་འབྲེལ་བ་ཆད་ཆོག་ཆོག་གི་གནད་དོན་ཅིག་རྩ་བ་ཉིད་ནས་ཡོད་མ་རེད། འདི་མི་བྱེ་བྲག་པ་ཅིག་གདོང་ཐུག་རྩོད་གླེང་བྱུང་བྱས་ནས་འདིའི་འབྲེལ་བ་འདི་ང་ཚོ་གི་སྐུད་པ་གྲི་ཡིས་བཅད་པ་ནང་བཞིན་བཅད་ཐུབ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་རྒྱུ་མཚན་ག་རེ་བྱས་ལབ་ན་འདི་ལོ་རྒྱུས་རིང་པོ་ཡོད་བསྡད་རྒྱུ་ཅིག་ཆགས་བསྡད་ཡོད་རེད། འདིའི་ལོ་རྒྱུས་དེ་ཡར་དེད་ནས་འགྲོ་བ་ཡིན་ན་འཛམ་གླིང་དམག་ཆེན་གཉིས་པ་གི་རྗེས་ཀྱི་དེ་ནི་Cold War་ལབ་གི་འདུག་གྲང་དམག་ལབ་གི་འདུག་གྲང་དམག་འགོ་བཙུགས་པའི་གི་ལོ་རྒྱུས་དང་འབྲེལ་བ་ཡོད་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། གྲང་དམག་གི་འཐབ་འཁྲུག་དེ་མཇུག་སྒྲིལ་བྱས་ནས་འབར་ལིན་ཤར་འབར་ལིན་གྱི་ད་ག་རེ་ལབ་དགོས་རེད། འཇར་མན་དེ་དུམ་བུ་གཉིས་ལ་ཆགས་བྱས་ནས་གང་ལྟར་ད་དེ་དུས་ར་ཤི་ཡ་གི་མཉམ་འབྲེལ་གྱི་ད་བཙན་རྒྱལ་དེ་གི་དམར་ཤོག་གི་ལྟ་བ་གི་ཐོག་ནས་དེ་ནི་འཛམ་བུ་གླིང་གི་ཤར་ནུབ་གང་ས་གི་རང་དབང་དང་དམངས་གཙོ་ལ་ཉེན་ཁ་བཟོ་ཡོང་བའི་སྐབས་ལ་ད་རྡོག་རྡོག་དེ་ནི་Cold War་ལབ་ཡ་དེ་ཨ་རི་དང་ར་ཤི་ཡའི་བར་ལ་གདོང་ཐུག་གི་གནད་དོན་ཅིག་བརྒྱུད་ནས་དེ་ནི་ནེ་ཊོ་ལབ་ཡ་གི་སྒྲིག་འཛུགས་དེ་བྱུང་བསྡད་པ་ད་དེ་འདྲ་གི་གནད་དོན་དང་ལོ་རྒྱུས་མང་པོ་ཅིག་ལ་འབྲེལ་བ་ཡོད་བསྡད་པའི་གནད་དོན་ཅིག་རེད། འདི་ཨ་རི་གི་སྲིད་འཛིན་བྱེ་བྲག་པ་དང་ཡུ་ཀེ་རེན་གྱི་སྲིད་འཛིན་བྱེ་བྲག་པ་ཅིག་གདོང་ཐུག་རྩོད་གླེང་བྱུང་བའི་གི་གནད་དོན་གྱི་ཐོག་ནས་རྒྱལ་ཁབ་གཉིས་བར་གྱི་འབྲེལ་བ་དེ་གྲི་ནང་བཞིན་བཅད་ནས་ལམ་སང་དང་ལམ་སང་ར་ཤི་ཡ་དང་ཨ་རི་གཉིས་གྲོགས་པོ་ཆགས་ཐུབ་ཡ་གི་གནད་དོན་ཅིག་ཡོད་མ་རེད། འདི་ལོ་རྒྱུས་རིང་པོ་ཡོད་དེ་འཇོག་ལོ་རྒྱུས་རིང་པོ་དེའི་ནང་ལོགས་ལ་མདོར་བསྡུས་ནས་བཤད་པ་ཡིན་ན་ད་ལྟ་འཛམ་བུ་གླིང་གི་ཁ་ཕྱོགས་དེ་ཁ་ཕྱོགས་ཆབ་སྲིད་ཀྱི་ཁ་ཕྱོགས་འདྲ་བོ་དེ་ཁ་ཕྱོགས་ཆེན་པོ་གཉིས་ཀྱི་ནང་ལོགས་ལ་སྡོམ་བརྒྱབ་པ་ཡིན་ན་གཅིག་དེ་རང་དབང་དམངས་གཙོ་གི་ཁ་ཕྱོགས་རེད། གཅིག་དེ་སྒེར་གཅོད་དང་དམར་ཤོག་གི་ཁ་ཕྱོགས་རེད། ཁ་ཕྱོགས་དེ་གཉིས་ཀྱི་དུམ་བུ་ཆེན་པོ་གཉིས་དེ་གི་གདོང་ཐུག་དང་འབྲེལ་བ་ཡོད་བསྡད་པའི་གནད་དོན་ཅིག་ཆགས་བསྡད་ཡོད་རེད། ཨ་རི་དང་ཡོ་རོབ་དེ་ཚོ་ལྟ་བ་བསམ་ཚུལ་ག་ཚོད་མི་དགོས་ག་ཚོད་མ་མཐུན་ཡིན་ན་རང་དབང་དང་དམངས་གཙོ་གི་སྡིངས་ཆ་གཅིག་གི་སྒང་ལ་བསྡད་ཡོད་རེད། ཁེ་ཕན་གཅིག་གི་སྒང་ལ་ཁེ་ཕན་ཐུན་མོང་དུ་མཉམ་སྤྱོད་བྱས་ནས་བསྡད་ཡོད་རེད། རིན་ཐང་ལྟ་བ་གཅིག་གི་ཐོག་ལ་རྩོད་ལེན་བྱས་ནས་བསྡད་ཡོད་རེད། དེ་ནས་རྒྱ་ནག་དང་ར་ཤི་ཡ་དང་དེ་ནས་ད་ལྟ་བྱང་ཀོ་རི་ཡ་དེ་ཚོ་དམར་ཤོག་དང་སྒེར་གཅོད་ཀྱི་ལྟ་བ་དང་ལངས་ཕྱོགས་གཅིག་གི་ཐོག་ནས་སོ་སོའི་ཁེ་ཕན་དང་དེ་ནས་ལངས་ཕྱོགས་སྲིད་དབང་གཅིག་བཟུང་བྱས་ནས་བསྡད་ཡོད་རེད། དེ་བྱེད་དུས་དེའི་གདོང་ཐུག་ཆེན་པོ་དེ་དང་འབྲེལ་བ་ཡོད་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་དུས། དེ་ནས་འདིའི་གནད་དོན་དེ་གཅིག་བདུན་ཕྲག་གཅིག་གཉིས་ཀྱི་ནང་ལོགས་ལ་མཇུག་སྒྲིལ་འགྲོ་ཡ་ཡོད་རྒྱུ་ཅིག་དང་མི་གཅིག་གཉིས་ཅིག་གི་རྩོད་གླེང་གདོང་ཐུག་གི་ནང་ལོགས་ལ་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་ས་མཚམས་ཆུ་མཚམས་འདྲ་བོ་བཟོ་ཐུབ་ཡ་གི་གནད་དོན་གང་ཡང་ཡོད་མ་རེད། འདི་མུ་མཐུད་ནས་ཁོ་ལྟ་བསྡད་ཡ་གི་གནད་དོན་ཅིག་རེད། ཨ་རི་གི་སྲིད་འཛིན་ཀྲོམ་དང་ཕུ་ཊིན་གཉིས་ག་ཚོད་མི་དགོས་ཀྱི་ག་ཚོད་གཅིག་གིས་གཅིག་ལ་ཡིད་ཆེས་ཡོད་པ་ཡིན་ན་ལས་རྒྱལ་ཁབ་གཉིས་ཀྱི་གཞི་རྩའི་གི་ལྟ་གྲུབ་དང་ཁེ་ཕན་དེ་མཐུན་ཐུབ་ཡ་གི་གནད་དོན་ཡོད་མ་རེད། ཡོ་རོབ་མཉམ་འབྲེལ་དང་ཨ་རི་དེ་ཚོ་ག་ཚོད་མི་དགོས་ག་ཚོད་གདོང་ཐུག་རྩོད་གླེང་བྱུང་གི་ཡོད་པ་ཡིན་ན་ལས་ཐུན་མོང་གི་རིན་ཐང་ལྟ་བ་དེ་གཅིག་གི་སྒང་ལ་གནས་བསྡད་ཡོད་རེད། དེ་བྱེད་དུས་དེ་ད་ལྟའི་ཆ་ལ་ང་ཚོ་འགྲོ་བ་མི་གི་རང་དབང་དམངས་གཙོ་དྲང་བདེན་ལ་བརྩི་འཇོག་བྱེད་མཁན་ཡིན་པའི་ཆ་ནས་ང་ཚོ་གི་རེ་བ་བཅོལ་ས་འདྲ་བོ་དེ་ཡོ་རོབ་མཉམ་འབྲེལ་དང་ཨ་རི་གི་སྣེ་ཁྲིད་ཀྱི་ད་ནུས་པ་འདྲ་བོ་དེ་མཉམ་འབྲེལ་དགོས་ཡ་དེ་སྤྱིར་བཏང་འཛམ་བུ་གླིང་གི་རང་དབང་དྲང་བདེན་དམངས་གཙོ་གི་ད་དགོས་མཁོ་ཆགས་བསྡད་ཡོད་རེད། དེ་ལ་ང་ཚོས་རེ་བ་བརྒྱབ་བསྡད་ཡ་ཅིག་རེད། གནད་དོན་འདྲ་བོ་དེ་དེ་རེད། དེ་བྱེད་དུས་ད་སྤྱིར་བཏང་ད་སང་ཉིན་སྤྱི་ཟླ་3་པའི་ཚེས་པ་4་ལ་དེ་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་རིའི་གྲོས་ཚོགས་ཀྱི་ནང་ལོགས་ལ་ད་ལོ་གཅིག་གི་གཏམ་བཤད་སྐད་གྲགས་ཆེན་པོ་དེ་སང་ཉིན་གནང་ཡ་རེད། ད་དེའི་གཏམ་བཤད་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་སྤྱིར་བཏང་ད་ཡུ་ཀེ་རེན་དང་ར་ཤི་ཡ་གི་དམག་འཁྲུག་འདི་གི་གནད་དོན་དེ་ད་ཤུགས་ཆེན་པོ་ཅིག་ཡོང་ཡ་ཡིན་པ་རེད། དེ་བྱེད་དུས་ད་དེ་ལ་སོགས་པའི་གི་ད་གང་ལྟར་རིམ་པ་བཞིན་དུ་མར་ལྟ་བསྡད་ཡ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་ད་སྲིད་འཛིན་ཀྲམ་ཡར་སླེབས་ཚར་བའི་རྗེས་ལ་ཡོ་རོབ་དང་ཨ་རིའི་བར་ལ་གདོང་ཐུག་བྱུང་ཡ་དེ་ད་ལྟ་གཅིག་པུ་ཡང་མ་རེད། སྲིད་འཛིན་ཀྲམ་སྔོན་མ་དུས་ཡུན་དང་པོ་གི་སྐབས་ལ་ཡོ་རོབ་དང་ཨ་རི་བར་ལ་གདོང་ཐུག་མང་པོ་བྱུང་ཡོད་རེད། རྩོད་གླེང་བྱུང་ཡོད་རེད་དེ། གདོང་ཐུག་དང་རྩོད་གླེང་ག་ཚོད་མི་དགོས་ག་ཚོད་བྱུང་བ་ཡིན་ན་ལས་དེའི་བརྒྱུད་རིམ་གྱི་ནང་ལོགས་ལ་ཡོ་རོབ་ལ་ཁེ་ཕན་ཅིག་དང་ཨ་རི་དང་ཡོ་རོབ་ཐུན་མོང་གི་ནུས་པ་ཡར་རྒྱས་ཕྱིན་པའི་གི་ལེའུ་གཅིག་བཟོ་ཐུབ་ཡོད་རེད་དྲན་གྱི་ཡོད། ང་རང་གི་ངོས་འཛིན་བྱེད་སྟངས་དེ་ག་རེ་བྱེད་ལབ་ན་སྔོན་མ་འདྲ་བོ་ཆ་བཞག་ན་ཡོ་རོབ་མཉམ་འབྲེལ་དང་ཡོ་རོབ་མཐུན་ཚོགས་དེ་ཚོ་གི་སོ་སོའི་བདེ་འཇགས་ཀྱི་ཐོག་ལ་འགྲོ་སོང་གཏོང་ཡ་དེ་ཤུགས་ཆུང་ཆུང་ཅིག་གཏོང་ནས་ཨ་རི་ལ་ཤུགས་ཆེན་པོ་བརྟེན་བྱས་ནས་བསྡད་ཡོད་རེད། ཡོ་རོབ་ཀྱི་བདེ་འཇགས་ཀྱི་ཐོག་ལ་སྔོན་མ་ནས་ར་ཤི་ཡ་གི་ཉེན་ཁ་དང་འཇིགས་སྣང་དེ་ཡོད་བསྡད་པའི་གི་གནད་དོན་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་དེའི་ཅིག་བདེ་འཇགས་དང་འགྲོ་སོང་གི་ཐོག་ལ་ཡོ་རོབ་མཉམ་འབྲེལ་གྱི་འགྲོ་སོང་ཡར་སྤར་དགོས་ཀྱི་ཡོད་པ་སྔོན་མ་ཌོ་ནལ་ཊམ་གྱི་སྲིད་འཛིན་དུས་ཡུན་དང་པོ་གི་སྐབས་ལ་ཤུགས་ཆེན་པོ་གི་གནོན་ཤུགས་སྤྲད་ཡོད་རེད། གནོན་ཤུགས་སྤྲད་པ་ནང་བཞིན་གང་ལ་གང་འཚམ་གྲུབ་འབྲས་ཕྱིན་བྱས་ནས་ཡོ་རོབ་ཀྱི་དམག་དོན་དང་བདེ་འཇགས་ཀྱི་ཐོག་ལ་ནུས་པ་གང་ལ་གང་འཚམ་གྱི་ཡར་རྒྱས་ཕྱིན་ཡོད་རེད། དེ་ནས་དེ་བས་ཀྱང་ད་ལྟ་ཌོ་ནལ་ཊམ་སྲིད་འཛིན་དུས་ཡུན་རིམ་པ་གཉིས་པ་གི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་ཡོ་རོབ་མཉམ་འབྲེལ་གྱི་བདེ་འཇགས་ཀྱི་འགྲོ་སོང་དེ་བརྒྱ་ཆ་5་ལ་ཡར་སྤར་དགོས་ཀྱི་ཡོད་ལབ་བྱས་ནས་གང་ལྟར་ ད་གནོན་ཤུགས་ལབ་དགོས་ཀྱི་ན་འདྲ་དེ་འདྲས་ཀྱི་འབོད་སྒྲ་བསྒྲགས་བྱས་ནས་ད་ལྟ་ཡུ་རོབ་མཉམ་འབྲེལ་གྱི་ནང་ལོགས་ནས་རྒྱལ་ཁབ་མང་པོ་ཅིག་གིས་ད་བདེ་འཇགས་ཀྱི་ཐོག་ལ་འགྲོ་སོང་ཡར་སྤར་ཡོང་གི་ཡོད་རེད། དེ་བྱས་དུས་དེ་ཚོ་ཡུ་རོབ་ཀྱི་ལུང་པ་སྤྱི་དང་བྱེ་བྲག་གི་བདེ་འཇགས་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཡུ་རོབ་ཀྱི་མཉམ་འབྲེལ་ལབ་དགོས་ཀྱི་ན་འདྲ་ཡུ་རོབ་ཀྱི་བདེ་འཇགས་ཀྱི་ནུས་པ་འདྲ་བོ་དེ་ཚད་མཐོ་རུ་ཕྱིན་པ་གི་གོ་རིམ་ཅིག་ཏུ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཡང་ངས་བཟང་ཕྱོགས་ཀྱི་རེད་དྲན་གྱི་ཡོད། ག་རེ་བྱས་ལབ་ན་འཛམ་བུ་གླིང་འདི་ང་ཚོ་གི་རང་དབང་ཞི་བདེ་ག་ཚད་མི་དགོས་ག་ཚད་ལབ་པ་ཡིན་ན་ལས། རྒྱ་ནག་དང་ར་ཤི་ཡ་གི་བཟོ་འདྲ་བོ་སྒེར་གཅོད་དང་དམག་ཤེད་ཅན་གྱི་ལེའུ་གཅིག་ལྷག་ནས་བསྡད་ཡོད་རེད། དེ་ལྷག་ནས་བསྡད་ཡོད་དུས། དེ་ལྷག་བསྡད་པའི་གི་དུས་ཚོད་དེ་ལ་རང་དབང་དང་དམངས་གཙོ་ལ་ཞེད་སྣང་འགྲོ་བ་མི་གི་ཚེ་སྲོག་དང་བདེ་འཇགས་ལ་ཉེན་ཁ་དེ་ཡོད་ཡོད་པ་རེད། དེ་འདྲ་ཡིན་པའི་ཆ་ནས། དེ་བྱས་དུས་ཌོ་ནལ་ཊམ་གི་ཁ་ཡི་ནང་ལོགས་ནས་ཚིག་དོན་ཚན་ཚང་མ་ལ་ཁོ་ཚིག་དེ་ལ་རིན་ཐང་མེད་པ་ཡིན་ན་ལས་ཚིག་དེ་གི་རྒྱབ་ལོགས་ལ་ཁོ་ནུས་པ་ཅིག་དང་ཡང་འཛམ་བུ་གླིང་གི་བདེ་འཇགས་དང་རང་དབང་ལ་དགོས་མཁོ་ཅིག་ཡོད་པ་དེ་ཡང་ང་ཚོ་ལོ་རྒྱུས་ནང་ལྟ་ཡ་ཡོད་བསྡད་ཆོག་ཅིག་རེད། དེ་བྱས་དུས་སྤྱིར་བཏང་ད་ང་ཚོ་རང་དབང་དམངས་གཙོ་གི་གོམས་གཤིས་འདྲ་བོ་དེ་ང་ཚོ་བོད་པ་སྤྱི་སྒེར་ཚང་མ་མཐོ་དམན་བར་གསུམ་ཚང་མ་ལ་ང་ཚོ་ཞེན་པོ་རེད་དྲན་གྱི་ཡོད། ང་རང་འདྲ་བོ་ཡིན་ན་དེ་ཞེན་པོ་ཡོད་ཀྱི་རེད། ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ང་ཚོ་ད་དེ་ཚོ་ཅིག་ཡར་རྒྱས་གཏོང་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། དེ་གཏོང་ཡག་གི་བརྒྱུད་རིམ་ནང་ལོགས་ལ་ད་ངས་དེ་རིང་གཅིག་དྲན་སོང་། དེ་གཅིག་ཞུས་བཞག་ན་གལ་མི་འདུག་ང་ཚོ་གི་ད་འོས་བསྡུ་གི་གོ་རིམ་ཅིག་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ང་ཚོ་གི་ཅིག་སྡིག་པ་མི་གཙང་གི་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་རེད། ང་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི། ད་ངས་དེ་རིང་དཔེ་ཞུས་བཞག་པ་ཡིན་ན་ང་ཚོ་གི་ད་ལྟ་བར་དུ་ད་སྲིད་སྐྱོང་ཐེངས་མ་གཉིས་བྱུང་ཡོད་རེད། ཐེངས་མ་གཉིས་ལབ་ན་འོས་བསྡུ་ད་ཤོག་ཁག་འདྲ་བོ་མ་འདྲ་བ་གཉིས་བྱས་ནས་བསྡད་ཡོད་རེད་ད་ལྟ། ད་དེའི་བརྒྱུད་རིམ་ནང་ལོགས་ལ་སྲིད་སྐྱོང་ཟུར་པ་ཡིན་ན་འདྲ་སྲིད་སྐྱོང་ལས་ཐོག་ཡིན་ན་འདྲ་ང་ཚོ་གིས་རྒྱབ་སྐྱོར་བྱས་ཏེ་སྡིག་པ་མི་གཙང་རང་རེད་བཞག་ངས་འདི་ཕར་ལྟ་དུས་དང་པོ་ཁོ་རང་སུ་ལ་རྒྱབ་སྐྱོར་བྱས་ཡོད་པ་ཡིན་ན་ལས་འོས་ཤོག་འཕེན་དུས་སུ་ལ་རྒྱབ་སྐྱོར་བྱས་ཡོད་པ་ཡིན་ན་ལས་དེ་གི་ནོར་འཁྲུལ་བྱས་པ་ཡིན་ན་ལས་སྡིག་པ་མི་གཙང་གིས་རྒྱབ་སྐྱོར་བྱས། དང་པོ་རྒྱབ་སྐྱོར་མི་བྱེད་ས་དེ་གི་ཡག་པོ་ཅིག་བྱས་པ་ཡིན་ན་ལས་སྡིག་པ་མི་གཙང་བྱས་ནས་ངོ་རྒོལ་བྱས་ནས་བསྡད་ཡ་དེ་ད་ང་ཚོ་རྦད་དེ་དེ་དམངས་གཙོ་གི་གོམས་གཤིས་རྩ་བ་ཉིད་ནས་མེད་པའི་གི་ད་རྟགས་འདྲ་བོ་ཅིག་རེད། དེ་གི་ད་དམངས་གཙོ་དེ་ཡར་རྒྱས་མ་འགྲོ་བ་མ་ཟད་ནི་སྤྱི་ཚོགས་ཀྱི་ཆིག་སྒྲིལ་དང་བདེ་འཇགས་ལ་ད་དེ་བརྒྱུད་ནས་ཉེན་ཁ་ཅིག་ཡོང་གི་ཡོད་དུས་ད་ང་ཚོ་གི་དམངས་གཙོ་གི་གོམས་གཤིས་ཀྱི་ནང་ལོགས་ལ་ག་རེ་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན། སོ་སོ་གི་རྒྱབ་སྐྱོར་བྱས་པ་དེ་ལ་རྒྱབ་སྐྱོར་བྱེད་དགོས་ཡག་གི་གནས་བབ་ཅིག་ཡོད་ན་རྒྱབ་སྐྱོར་བྱེད། དེ་ནས་དེ་ལ་རྒྱབ་སྐྱོར་བྱེད་ཡག་གི་གནས་བབ་མེད་པའི་དུས་ཚོད་ལ་སྐྱོན་བརྗོད་བྱེད་དགོས་ཡག་གི་ལས་ཀ་ཅིག་བྱས་སོང་ན་སྐྱོན་བརྗོད་བྱེད། ཡང་ཡང་བསྐྱར་ལས་ཀ་ཡག་པོ་བྱས་ན་རྒྱབ་སྐྱོར་བྱས་ནས་ད་དེ་འདྲ་བྱས་ནས་ང་ཚོ་འགྲོ་ཡག་གི་གོམས་གཤིས་ཅིག་བཟོ་ཐུབ་པ་ཡིན་ན། དེ་ནས་ང་ཚོ་གཞི་ནས་དངོས་གནས་ཀྱི་དམངས་གཙོ་དེ་ལག་ལེན་བསྟར་ཐུབ་ཡག་དེ་ནས་གཞི་ནས་རྡོག་རྩ་གཅིག་སྒྲིལ་ཡོང་ཡག་གི་གནས་སྟངས་ཅིག་ཡོང་གི་རེད་དྲན་འདུག་དེ་ནས་ཤོག་ཁག་བྱེད་དགོས་ཡག་གི་རྒྱུ་མཚན་ཡོད་མ་རེད། མི་སུས་ལས་ཀ་ཡག་པོ་བྱས་ན་དེ་ལ་རྒྱབ་སྐྱོར་བྱེད། སུས་ཡག་པོ་མ་བྱས་ན་དེ་ལ་སྐྱོན་བརྗོད་ཐེར་འདོན་བྱས་པ་ཡིན་ན་སྤྱི་ཚོགས་དེ་རང་བཞིན་གྱིས་ང་ཚོ་ཡར་རྒྱས་འགྲོ་ཡ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ངས་འདི་ནས་མི་སྒེར་སུ་གི་ཀུན་སྤྱོད་དང་དེ་ག་རེ་ལབ་དགོས་རེད། མི་གཤིས་ལ་གང་ཡང་ངས་དྲི་རྟགས་བཀོད་གི་མེད་ལ། སྡོམ་རྒྱག་གི་མེད་ལ་དབྱེ་ཞིབ་བྱེད་གི་མེད། ང་ཚོ་སྤྱི་ཚོགས་ཀྱི་དགོས་མཁོ་གཅིག་གི་ཐུན་མོང་གི་དགོས་མཁོ་གཅིག་གི་ཆེད་དུ་ངས་སྐད་ཆ་བཤད་གི་ཡོད་མ་གཏོགས་མི་བྱེ་བྲག་པ་སུ་ལ་ཡང་སྡོམ་པོ་བྱེད་དགོས་ཡ་རྒྱབ་སྐྱོར་བྱེད་དགོས་ཡ་མེད། ང་རང་འདྲ་བོ་ཆ་བཞག་ན་དེ་འདྲ་གི་ཅིག་བྱེད་ཡ་དེ་ཡག་ཅིག་གི་བརྩི་གི་མེད། ཡིན་ན་སྤྱི་ཚོགས་ཀྱི་དགོས་མཁོ་གི་ཆེད་དུ་ང་ཚོ་འགན་གཏོང་སྐྱོན་སེལ་བྱེད་དགོས་ཡ་དེ་དམངས་གཙོ་གི་ལེགས་ཆ་ཅིག་རེད། དེ་དམངས་གཙོ་གི་དགོས་མཁོ་དང་རིན་ཐང་ཆེ་ཤོས་ཅིག་རེད། དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ད་དེ་འདྲ་འདྲ་བོ་ཅིག་རེད། དེ་རིང་ངས་ད་སྐད་ཆ་དེ་དེ་ག་རང་མཚམས་བཞག་ཡིན། ད་སྤྱིར་བཏང་ད་ལྟ་སྐད་ཆ་ཅིག་གལ་ཆེན་པོ་ཅིག་ལྷག་དེ་བཞག་ད་དེ་ག་རེ་ལབ་ན། ད་ཁ་སང་ཨ་རིའི་སྲིད་འཛིན་བགྲེས་གཞོན་གཉིས་ཀྱིས་རྒྱལ་ཁབ་ཆུང་ཆུང་ཅིག་གི་སྲིད་འཛིན་ལ་ད་སྣེ་ལེན་བྱེད་སྟངས་ལབ་དགོས་ཀྱི་ན་འདྲ། དེ་ནས་གསར་འགོད་པའི་མདུན་ལ་ཅིག་ཁ་རྡུང་གཏོང་རུབ་རྒྱག་ལས་སྟངས་དེ་ད་དངོས་གནས་ཀྱི་འགྲོ་བ་མི་གི་སྐྱོ་གར་ཅིག་རེད། ད་དེ་ལྷག་པར་དུ་ཨ་རིའི་སྟོབས་ཆེན་རྒྱལ་ཁབ་ཀྱི་ད་གང་ལྟར་རིན་ཐང་ལྟ་བ་ལ་ད་ཧ་ལས་པའི་གི་སྐྱོ་གར་ཆེན་པོ་ཅིག་རེད། དེ་འདྲའི་གི་སྐྱོ་གར་དེ་འགྲོ་བ་མི་གི་ང་ཚོ་གི་ད་དུས་རབས་འདི་གི་ད་འཇིགས་སྣང་གི་བཟོ་འདྲ་བོ་ཅིག་ཚོར་བ་བྱུང་སོང་ང་ལ། ཡིན་ན་ལས་ད་ཕྱོགས་གཞན་དག་ཅིག་ནས་དེའི་གནས་སྟངས་དེ་བྱུང་ཚར་བའི་གི་རྗེས་ལ་ད་འཛམ་བུ་གླིང་ལ་ཡང་བཟང་ཕྱོགས་ཀྱི་ཆ་མང་པོ་ཅིག་མཐོང་ཡ་བྱུང་སོང་། ད་དེ་ག་རེ་རེད་ལབ་ན། དེ་ནི་ཨ་རིའི་རྒྱལ་ནང་ཁོ་རང་ནང་ལོགས་ནས་ཨ་རིའི་གི་སྤྱི་འབངས་མང་པོ་ཅིག་ཡར་ལངས་བྱས་ནས་དེ་ནི་ཨ་རིའི་སྲིད་འཛིན་བགྲེས་གཞོན་གཉིས་ཀྱིས་ཛེ་ལན་སི་ཀི་གི་ཐོག་ལ་རྣམ་འགྱུར་བསྟན་སྟངས་འགྲིག་མ་སོང་ལབ་བྱས་ནས་ཨ་རིའི་སྲིད་འཛིན་བགྲེས་གཞོན་གཉིས་ཀ་ལ་སྐད་འབོད་ངོ་རྒོལ་དེ་ནི་དེ་འདྲ་གི་སྐྱོན་བརྗོད་ཐེར་འདོན་བྱེད་ཡ། དེ་ནས་ད་ག་ཚོད་ས་ཆ་ཁ་ཤས་ལ་ཨ་རིའི་སྲིད་འཛིན་གཞོན་པ་འཆམ་འཆམ་ལ་འགྲོ་བའི་སྐབས་ལ་ནང་མི་འཆམ་འཆམ་འགྲོ་བའི་སྐབས་ལ་ཁོ་རང་བསྡད་ས་གི་མགྲོན་ཁང་ནས་སྤོ་དགོས་ཡ་གི་གནས་སྟངས་དེ་འདྲ་ཞིག་བྱུང་ཡོད་རེད། མགྲོན་ཁང་བརྗེ་པོ་རྒྱབ་དགོས་ཀྱི་གནས་སྟངས་བྱུང་ཡོད་རེད། སྐད་འབོད་ངོ་རྒོལ་བྱུང་བའི་གནས་སྟངས་ཀྱི། དེ་བྱེད་དུས་ཙམ་པ་ལ་ད་དེ་ནས་ག་རེ་མཐོང་ཡ་ཅིག་རེད་ལབ་ན། མི་བྱེ་བྲག་པ་རེ་རེ་ལ་ག་ཚད་ཀྱི་དབང་དང་ནུས་པ་ཡོད་པ་ཡིན་ན་ལས་དེ་དབང་ཆ་དང་ནུས་པ་དེ་སྒེར་གཅོད་བྱས་ཡོང་བ་ཡིན་ན་འཛམ་བུ་གླིང་ནང་ལོགས་དེ་ལ་མཛུབ་གུ་བཙུགས་མཁན་ཅིག་ཡོད་པ། དེ་ལ་རྩིས་རྒྱག་མཁན་ཅིག་དང་རིན་ཐང་དེ་གོང་ཚད་དུ་མ་སོང་ནས་རྒྱབ་མཁན་ཅིག་ཡོད་པ། དཀར་ཆ་ནག་ཆ་འགྲིག་རྟགས་དང་ནོར་རྟགས་ཅིག་རྒྱག་ཡ་གི་འབོད་སྒྲ་ཅིག་གོ་ཡ་ཡོད་པ་དང་ལྟ་ཡ་ཡོད་པ་དེ་ད་འགྲོ་བ་མི་གི་རེ་བ་ཅིག་རེད། དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་འཛམ་བུ་གླིང་གི་ནང་ལོགས་ལ་རང་དབང་དམངས་གཙོ་དེ་མུ་མཐུད་གནས་ཐུབ་ཡ་ཅིག་ཡོང་གི་རེད་དྲན་གྱི་འདུག་དེ་འདྲས་མ་བྱུང་བ་བྱས། དེ་ནི་དབང་དང་ནུས་པ་ཡོད་མཁན་དེ་ཚོ་གིས་དབང་དང་ནུས་པ་དེ་ཁྲིམས་དང་དེ་ནི་འགན་འཁྲི་ལས་བརྒལ་བྱས་ནས་དབང་དང་ནུས་པ་བེད་སྤྱོད་གཏོང་། དེ་ནི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་སྡིག་པ་མི་བརྩམ་གྱི་རྒྱབ་སྐྱོར་བྱས་པ་ཡིན་ན་དེ་ནི་སྒེར་གཅོད་པ་དེ་ཡོང་གི་ཡོད་རེད། དེ་ག་རང་རེད། འཛམ་བུ་གླིང་གི་ནང་ལོགས་ལ་སྒེར་གཅོད་པ་བྱུང་རེད་བ། ད་མའོ་ཙེ་ཏུང་གི་བཟོ་འདྲ་བོ། ཧི་ཊི་ལར་གི་བཟོ་འདྲ་བོ། སི་ཏཱ་ལིན་གི་བཟོ་འདྲ་བོ། ད་དེ་འདྲ་སྒེར་གཅོད་པ་ད་ལྟ་བྱང་ཀོ་རི་ཡ་གི་དེ་ནི་ཀེམ་ཇོང་རེད་བ། དེ་ནི་ཞི་ཅིན་ཕིང་གི་བཟོ་འདྲ་བོ། དེ་འདྲ་གི་སྒེར་གཅོད་པ་བྱུང་ཡ་དེ་སྒེར་གཅོད་པ་མི་བྱེ་བྲག་ཅིག་གཅིག་པུ་གི་ནོར་འཁྲུལ་མ་རེད། མི་བྱེ་བྲག་པ་དེ་གི་སྒེར་གཅོད་བྱས་པ་དང་མཉམ་དུ་དེ་ཚོ་ལ་སྡིག་པ་མིག་བཙུམ་བྱེད་ཀྱི་ནི་རྒྱབ་སྐྱོར་བྱེད་དོན་ཆོད་རེད། དེ་ཚོ་གི་ནག་ཉེས་ཆགས་བསྡད་ཡོད་རེད། དེ་བྱེད་དུས་ནི་ང་ཚོ་བོད་པ་ཚོ་གི་ད་ལྟ་ཤོག་ཁག་འདྲ་བོ་གཉིས་ཟེམ་བྱས་ནས་སྡིག་པ་མིག་བཙུམ་བྱས་ནས་ཤོག་ཁག་སོ་སོ་གི་རྒྱབ་སྐྱོར་བྱེད་བསྡད་པ་ཡིན་ན། འོ་ད་དེ་ཡང་ང་ཚོ་གི་སྒེར་གཅོད་ཀྱི་སྤྱི་ཚོགས་ཅིག་བཟོ་ཐུབ་ཀྱི་ཡོད་མེད་མི་ཤེས་ཏེ། སྒེར་གཅོད་པ་ཅིག་བོད་པའི་སྤྱི་ཚོགས་ནང་བཟོ་ས་ཡོད་མེད་ལ་མ་ལྟོས་པའི་ད་གང་ལྟར་བོད་པའི་ཆིག་སྒྲིལ་ལ་དོ་ཕོག་རང་བཞིན་གྱིས་གཏོང་དགོས་རེད། དམངས་གཙོ་ཡར་རྒྱས་ཡོང་གི་ཡོད་མ་རེད། དེ་བྱེད་དུས་ང་ཚོ་གི་སྐྱོན་བརྗོད་བྱེད་ཡ་དེ་སྡུག་ཅག་གི་མ་རེད། སྐྱོན་བརྗོད་དེ་གཟུ་བོར་གནས་པའི་ཐོག་ནས་བློ་གཟུ་བོར་གནས་པའི་ཐོག་ནས་སུས་འགྲིག་ན་འགྲིག་སོང་ལབ་ནས་བསྟོད་པ་གཏོང་ཐུབ་ཡ། སུས་ནོར་ན་ནོར་སོང་ལབ་བྱས་ནས་མཛུབ་མོ་བཙུགས་ཐུབ་པ་ཡིན་ན། དེ་ནི་དེ་དངོས་གནས་ཁོ་རང་གི་ད་དམངས་གཙོ་དང་རང་དབང་གི་རིན་ཐང་འདྲ་བོ་དེ་ང་ཚོ་གི་བརྩི་བཀུར་བྱེད་ལབ་ན་འདྲ་བེད་སྤྱོད་གཏོང་བ་ཆགས་ཀྱི་ཡོད་རེད། དེ་ང་ཚོ་གི་རེ་བ་ཅིག་རེད། འགན་འཁྲི་ཅིག་རེད། ཐུན་མོང་གི་མདུན་ལམ་ཅིག་རེད། དེ་ནི་ངས་བརྙན་འདི་བསྡད་བཞག་གི་ཡིན། དེ་ནི་ངའི་བརྙན་ལ་ཅིག་དོ་སྣང་རྒྱབ་སྐྱོར་ཐུགས་ཁུར་གནང་མཁན་ནི་ལྷག་པར་དུ་ཅིག་བོད་པའི་ལ་རྒྱ་དང་འདུ་ཤེས་ཅིག་གི་ཐོག་ནས། དེ་ནི་ཅིག་ནམ་རྒྱུན་རྩ་དོན་གྱི་ཐོག་ལ་དོ་ཁུར་གནང་མཁན་ཚང་མ་ལ་དམིགས་བསལ་གྱི་ལོ་གསར་གྱི་བཀྲ་ཤིས་བདེ་ལེགས་དང་ནི་བཀའ་དྲིན་ཆེ་ཞུ་ཡ་ཡིན།